བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ད་རིང་2025ལོ་འདི་གི་ཉིན་མཐའ་མ་འདི་ཆགས་བསྡད་ཡོད་རེད། ད་ཚེས་31ཨ་ནི་ད་ད་རིང་དབྱིན་སྐད་ནང་ཞུ་བས་ན་New Year Eve ཆགས་བསྡད་ཡོད་ར། ད་ས་ཆ་ག་བ་ག་ས་ལ་ཡང་ཅིག་བྲེལ་བ་འཚུབ་འཚུབ་ཡིན་གྱི་རེད། ད་སང་ཉིན་གྱི་ལོ་གསར་བ་འདི་ཕེབས་བསུ་ཞུ་ར། སང་ཉིན་ལོ་གསར་བ་ཤར་ཡོང་གི་ར། འདི་ད་ང་ཚོ་ཡང་ད་ཅིག་དགོང་དག་སྤུན་ཀྱག་ཚོ་འཛོམས་བྱས་ལྷོད་ལྷོད་བྱས་བསྡད་ཅིག་དགའ་དགའ་སྤྲོ་སྤྲོ་བྱས་བསྡད་འོ་བསམ་ནས་ར། འདི་འདྲ་འཆར་གཞི་བཏིང་ཡོད་ར། ད་བྱེད་དུས་ད་ད་རིང་གི་2025ལོ་འདི་གི་ངེད་ཀྱི་བརྙན་ཐུང་འདི་ཡུ་ཊུབ་ནང་བརྙན་ཐུང་བླུག་ཡས་འདི་ར་མཐའ་མ་འདི་ཆགས་བསྡད་ཡོད་རེད། སོང་ཙང་ད་ངེད་ཀྱིས་རྣམ་པ་ཚོ་ལ་ག་རེ་ཞུ་འདོད་བྱུང་ཟེར་ལབ་ན་ར། ད་ང་རང་འགྲོ་ད་ཆ་བཞག་ན་ར་ཡུ་ཊུབ་བཟོ་ཡས་དེ་ཐེམ་སྤང་གི་དུས་ཚོད་ནས་བྱས་ནས་འགོ་བཙུགས་རེད། ད་ངེད་ཀྱི་ཚོགས་ཞུགས་པ་རྙིང་པ་ཡིན་པ་ཡིན་ན་ར་ད་མཁྱེན་གྱི་རེད་ར། ང་ཐེམ་སྤང་དུས་ཚོད་ནས་བྱས་ནས་ཨ་ནི་དང་པོ་ངོ་དེབ་བརྒྱུད་ངོ་དེབ་ནས་འགོ་བཙུགས་ཤིག་ར། དེ་ནས་ཡུ་ཊུབ་ནང་སླེབས་བྱས་འདུག་སེ་འགོ་བཙུགས་ཀྱི་ཡོད་རེད། ད་ངེད་ཀྱི་ཡུ་ཊུབ་ནང་ལ་ད་གཞས་བཏང་ཡ་རེད། འཁྲབ་ཡ་རེད། ཅིག་ཨ་ནི་ཕ་མ་སྤུན་ཀྱག་ཅིག་ལྷོད་ལྷོད་བསྡད་ཡོད་རེད། ཨ་ནི་ཡང་ཅིག་འཁྱམ་ག་འགྲོ་དུས་གནས་མཇལ་ག་འགྲོ་དུས་ཅིག་མང་པོ་ཅིག་འདྲ་རོ་ཅིག་ཨ་ནི་བླུགས་ཡོད་རེད་ར། འདི་ལ་ཨ་ནི་ངེད་ཀྱི་ད་ཚོགས་ཞུགས་པ་ལབ་ར། ཚོགས་ཞུགས་པ་གཙོས་པའི་ད་གཟིགས་མོ་གཟིགས་མཁན་ནི་ཚང་མས་ཀྱི་ར་ཧ་ལས་པ་རྒྱབ་སྐྱོར་ཡག་པོ་གནང་སོང་། ད་ལྟ་བར་དུ་ལ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡས་ཡིན་ར། འདི་མ་ཟད་མཚམས་མཚམས་ད་ང་ཡོད་ཡོད་ད་སྐྱིད་པོ་བྱུང་དུས་ཅིག་ཡོད་ར། གཏམ་བཟང་འདྲ་བོ་ཅིག་ཡང་ཅིག་བཤད་ཡོད་ན་རེད། དེ་དུས་ཡང་ངེད་ཀྱི་ང་རང་དགའ་དགའ་སྤྲོ་སྤྲོ་ངང་ནས་བཤད་དུས་སྐབས་སུ་རྣམ་པ་ཚོས་ཡང་ད་ག་རང་བྱས་ནས་ར་ཚུར་ཡ་ལན་ཅིག་དགའ་དགའ་སྤྲོ་སྤྲོ་ངང་ནས་སྤྲད་རོགས་བྱས། ཡང་མཚམས་རེ་ང་སྡུག་པོ་བྱུང་དུས་སྐབས་སུ་ལ་མིག་ཆུ་བཏང་ཅིག་ངུ་བྱེད་དུས་སྐབས་སུ་ལ་ཡང་རྣམ་པ་ཚོས་ཡང་ད་ག་ནང་བཞིན་གཅིག་པ་གཅིག་ཡང་ཅིག་ངེད་ཀྱི་ཚོར་བ་དེ་ལ་རྣམ་པ་ཚོས་ཀྱི་ར་ཚོར་ནས་ཡང་ཅིག་ག་རེ་ཡ་ལན་བྱེད་སྟངས་རེད། འདི་བྱས་ནས་ར་འདི་ཡིན་དུས་སྐབས་སུ་ལ་ད་རྣམ་པ་ཚོ་མཉམ་དུ་ལ་འབྲེལ་བ་དེ་ར་དམིགས་བསལ་ཞེ་པོ་ཆགས་བསྡད་ཤག་ར། ད་འདི་ལ་ང་ཁ་ལོ་རེད། ཚིག་ཁ་ལོ་འདང་གི་མི་འདུག་ར། ག་རེ་ལབ་དགོས་མེད་ཡ། ད་དེ་དམིགས་བསལ་ཞེ་པོ་ཆགས་བསྡད་ཤག་ཨ་ནི་ང་རང་གཟུགས་པོ་ད་གཟུགས་པོ་ནང་ཆ་བཞག་ན་ར་ད་ཅིག་ཆ་ཤས་རོ་ཅིག་ཡོད་ར། འོ་འདི་འདྲའི་རོ་ཅིག་ཆགས་བསྡད་ཤག་ར་ཡ། ཨ་ནི་འདི་ཡིན་དུས་སྐབས་སུ་ལ་ད་དཔེ་གལ་ཆེན་པོ་ར། གཟུགས་པོ་ནང་གི་ཆ་ཤས་ཚང་མ་གལ་ཆེན་པོ་ར། འདི་ཡིན་པ་ནང་བཞིན་རྣམ་པ་ཚོ་ཡང་ར་ད་ང་ལ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་བར་དུ་ལ་ད་རྒྱབ་སྐྱོར་ཧ་ལས་པ་ཡག་པོ་གནང་སོང་། རྣམ་པ་ཚོ་མཁྱེན་གྱི་རེད། ཡུ་ཊུབ་བཟོས་དེ་ར་ཨ་ནི་ད་ལས་སླ་པོ་ཞེ་པོ་ཡོད་མ་རེད། ཡུ་ཊུབ་བཟོས་ལ་ང་ཚོ་ལ་ག་རེ་དགོས་ལབ་ན། ང་ཚོའི་གི་ལྟད་མོ་བཟོ་དགོས་དེ་ཡིན་ན་ཡང་ད་གལ་ཆེ་ཤོས་དེ་ཡིན་ན་ཡང་གཟིགས་མོ་གཟིགས་མཁན་ལ་རག་ལས་དགོས་ར། ང་ཚོའི་གི་ལྟད་མོ་བཟོས་བྱས་ཡང་གཟིགས་མོ་གཟིགས་མཁན་མེད་པ་ན་ར་ཡང་ཅིག་དཀའ་ངལ་ཅིག་ཆགས་བསྡད་ཡོད་རེད་ཡ། ཨ་ནི་ག་ལབ་དགོས་རེད། ད་དེང་སང་གི་དུས་ཚོད་ལ་ནི་ཡང་ཅིག་ག་ལབ་ལྟད་མོ་ད་ཡུ་ཊུབ་བཟོ་མཁན་དཔེ་མང་པོ་ཆགས་བསྡད་ཡོད་རེད། ད་ང་ཚོའི་གི་ཚོང་དང་མ་སོང་ན་འགྲན་བསྡུར་ཞེ་པོ་ཆགས་བསྡད་ཡོད་རེད་ཡ། ཡིན་ནའི་ཡང་ང་རང་འགོ་བཙུགས་པ་ནས་བཞིན་ད་ལྟ་བར་ལ་ར་རྣམ་པ་ཚོ་ཐུགས་རྗེ་བཀའ་དྲིན་གྱིས་ད་དཔེ་ཡག་པོ་འགྲོ་སོང་ར། ངེད་ཀྱི་ཡུ་ཊུབ་ཀྱི་བརྒྱུད་རིམ་ཅིག་ཡོད་ར། ང་རང་འགོ་བཙུགས་དུས་ནས་བཞིན་ད་ལྟ་བར་དུ་མཚམས་རེ་མཚམས་རེ་ཅིག་ལྟད་མོ་ལྟ་མཁན་མང་པོ་བྱུང་ཡས་རེད། མཚམས་རེ་མཚམས་རེ་དཀྱིལ་མ་དེ་བ་ལ་ཡང་ཅིག་ཡང་རྣམ་པ་ཚོ་ཡང་ཁྱུག་འགྲོ་ཡས་རེད། ཡང་ཅིག་ཡང་ག་ཅི་མ་ཅིག་ཡང་རང་འཇགས་ལོག་ཅིག་ད་ལྟ་བར་དུ་ལ་ཨེ་འདྲ་བྱས་ནས་ར་དཔེ་ཡག་པོ་འགྲོ་སོང་། ད་ཅིག་ག་ལབ་དགོས་རེད། རྣམ་པ་ཚོ་མཉམ་དུ་འབྲེལ་བ་དེ་ད་ག་ལབ་དགོས་རེད། རྦད་ཁོ་ར་ཆད་འགྲོ་ད་ཨེ་འདྲ་བྱུང་མ་སོང་ཡ། ཅིག་ཨ་ནི་ང་རང་ཡང་བརྙན་ཐུང་བླུག་གི་བླུག་གི་བྱས། རྣམ་པ་ཚོ་ཡང་ཨེ་འདྲ་བྱས་ནས་ག་ལབ་དགོས་གཟིགས་གཟིགས་དགའ་རྟགས་གནང་ཡ་རེད། ཅིག་མཆན་བཀོད་ཡ་རེད། ཅིག་ད་ལྟ་ཡིན་ན་མུ་མཐུད་ནས་ཨེ་འདྲ་རེད་ཤག་ར། འདི་ཡིན་དུས་ནི་རྣམ་པ་ཚོ་ལ་ད་ད་རིང་དམིགས་བསལ་གྱི་ད་ལོ་འདི་ཉིན་མཐའ་མ་ཡིན་དུས་སྐབས་སུ་ལ་ནི་རྣམ་པ་ཚོ་ལ་ར་ང་རང་ལ་སོ་སོ་ལ་དྲན་སྐུལ་འདྲ་བོ་ཅིག་བྱས་ནས་ར། རྣམ་པ་ཚོ་ག་ཚོད་གལ་ཆེན་པོ་ཡིན་པའི་ར། ང་རང་གི་ཡུ་ཊུབ་ལ་ཐོག་ལ་རེད། ང་རང་གི་མི་ཚེ་གི་ད་ཅིག་ག་རེ་ཡིན་པ་ཡིན་ན་ངེད་ཀྱི་རྣམ་པ་ཚོ་ལ་བཤད་དགོས་རེད་ར། འདི་ཡིན་དུས་སྐབས་སུ་ལ་ནི་ད་ད་རིང་གི་དུས་ཚོད་འདི་བརྒྱུད་ནས་ར། ཨ་ནི་དམིགས་བསལ་གྱི་ནི་ཚོགས་ཞུགས་པ་ལ་ཐུགས་རྗེ་གནང་བྱས། འདི་དང་མཉམ་དུ་ལ་ངེད་ཀྱི་ད་ཚོགས་ཞུགས་མ་གནང་མཁན་གཟིགས་མོ་གཟིགས་མཁན་མང་པོ་ཞིག་ཡོད་ཀྱི་རེད། ཨ་ནི་ཁོང་ཚོ་ལ་ཡང་ཐུགས་རྗེ་གནང་ལབ་ནས་ཞུ་ཡས་ཡིན། གལ་སྲིད་ཁྱེད་རང་ཚོ་ཚོགས་ཞུགས་གནང་མེད་པ་ཡིན་ན་ར། ཨ་ནི་སབ་སི་ཀ་རའིབ་བྱས་མེད་པ་ཡིན་ན་ཡང་ད་ལྟ་ཡང་དུས་ཚོད་ཡོད་རེད། སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་ལགས་སོ། འོ་འདི་ཞུ་ཡས་ཡིན་པ། ཨ་ནི་ད་ད་རིང་ང་ག་ཅི་འོ་བསམ་སོང་ལབ་ན་ར། ངེད་ཀྱིས་འདི་གྲ་སྒྲིག་བྱས་ཡོད་ཁ་ས། ཁ་སང་ངེད་ཀྱིས་འདི་མའིག་ཆུང་ཆུང་གཉིས་ཉོས་སོང་། འདི་གྲ་སྒྲིག་བྱས་ནས་ང་ད་ལྟ་ད་གིན་ང་དེ་ལ་ང་རང་ཉལ་ས་དང་འདི་ཚོ་གཙང་མ་རོ་ཅིག་བཟོས་བྱས། ཨ་ནི་ཅིག་གཞས་རོ་སྒྲ་སྙན་རོ་སྤྲོད་ཅིག་ཁ་སང་ནས་ཡུ་ཀུ་ལི་ལི་ལག་པ་འཆང་ཡ་རག་མ་སོང་ཡ། ཅིག་གི་ཊར་རོ་ཅིག་སྤྲོད་བསྡད་བསྡད་ཡིན་པ་ཡ། ཨ་ནི་ང་ག་དྲན་སོང་ལབ་ན། ཨ་ནི་ཨ་ཅེ་བཀྲ་ཤིས་མཉམ་དུ་ལ་ར་ད་ལོ་མཐའ་མ་ཡིན་དུས་སྐབས་སུ་ལ་ཅིག་སྐད་ཆ་རོ་ཅི་འདྲ་མི་འདྲ་རོ་ཅིག་བཤད་ག་འགྲོ་འོ་བསམ་སོང་ཡ། དེ་མཉམ་དུ་ལ་ད་དེ་ངེད་ཀྱིས་དེ་བེད་སྤྱོད་བཏང་ནས་ཡ་ག་འདྲ་འདུག་ལྟ་ཡིན་པ། ཅིག་ང་བེད་སྤྱོད་བྱེད། ཅིག་ཨ་བཀྲ་ཤིས་བེད་སྤྱོད་བྱེད་ནས་ར། ཨ་ནི་འོ་དེ་བྱས་ནས་ཅིག་ལྟ་ཚོད་རོ་ཞིག་ལྟ་ཡིན། ཨ་ནི་ང་ཚོ་ད་ཕར་འགྲོ་ར། ཨ་བཀྲ་ཤིས་འགྲམ་འགྲོ། ད་རིང་ལོ་མཐའ་མ་ལ་ད་ག་རེ་སྐད་བཤད་འོ་དོ་ཅིག་ལྟ་ག་འགྲོ། ཨ་བཀྲ་ཤིས་ལ་ག་རེ་ལབ་འདུག་ལྟ་ག་འགྲོ་ཡ། ལགས་སོ། ཨ་ནི་ངའི་མཉམ་དུ་ལ་ཕེབས་ཤོག་ཨོ་ད་ང་ད་ལྟ་ཨ་ཅེ་བཀྲ་ཤིས་འགྲམ་སླེབས་བསྡད་ཡོད། ཨ་ནི་ཨ་བཀྲ་ཤིས་ཏག་ཏག་འོ་ར་དེ་མེ་ཏོག་ལས་ཀ་བྱེད་བསྡད་ཤག་ར། ཨ་ནི་ད་ག་སོ་རེད། ད་རིང་ལོ་འདི་གི་ཉིན་མཐའ་མ་ཡིན་དུས་སྐབས་སུ་ཨ་ནི་ག་ལབ་རེད། ཨ་བཀྲ་ཤིས་མཉམ་དུ་ལ་སྐད་ཆ་བཤད་འགྲོ་ཅིག་བཟོ་དགོས་བསམ་སོང་ར་ཡ། གང་ཡིན་ཟེར་ན། ཨ་ནི་ཨ་བཀྲ་ཤིས་ང་ཡི་བརྙན་ཐུང་ག་དུས་ལེན་ན་ར་མི་མང་ཆེ་གིས་ཨ་ཅེ་བཀྲ་ཤིས་སྐད་ཆ་བཤད་དུས་རེད་ཅིག་ཡ་འོ་དེ་ཚང་མ་ལ་དཔེ་དགའ་བོ་བྱེད་ཀྱི་འདུག་ར། ཡ་ཨ་ནི་ཨ་བཀྲ་ཤིས་མཉམ་དུ་ལ་བརྙན་ཐུང་མང་ཙམ་ལེན་རོགས་བྱེད་ལབ་ནས་ཁ་སང་ཆེད་ནང་སྐད་བཤད་ར། དེ་ཡིན་དུས་ད་ད་ལོ་ལོ་འདི་གི་ཉིན་མཐའ་མ་ཡིན་དུས་ར་ཨ་ནི་བརྙན་ཐུང་དེ་མཐའ་མ་ཆགས་དུས་ཨ་བཀྲ་ཤིས་མཉམ་དུ་ལ་འོ་དེ་མཚམས་བཞག་འོ་སོང་ད་རིང་གི་བརྙན་ཐུང་དེ་ཡོད་ར། འདི་དང་མཉམ་དུ་ལ་ང་ཚོ་སྐྱེས་བུ་དེ་གསར་པ་ཡོད་ར། སྐྱེས་བུ་ཆུང་ཆུང་ཡོད་ར། འོ་དེ་གཉིས་གསར་པ་དེ་མཉམ་དུ་ལྟ་ཚུལ་ཆགས་འགྲོ་ར། ལྟ་ཚུལ་ཆགས་འགྲོ་རེད། ཨ་ནི་ག་ཅི་འདོད་ཨ་བཀྲ་ཤིས་ད་ལྟ། ད་འདི་ང་ལོ་མ་སྐམ་པོ་ཤིང་སྡོང་འདི་ལོ་མ་སྐམ་པོ་ཞིབ་ཞིབ་བཏང་བསྡད་ཡོད། ཨ་ནི་ལོ་མ་ཡོད་ཚར་གི་འདུག་དེ། དེ་མེ་ཏོག་དེ་ས་ལྗིད་པོ་ལོག་སོང་། ས་ད་གྲ་སྒྲིག་བྱེད་ཚར་ཡིན་ར། ལོ་མ་སྐམ་པོ་ཞིབ་ཞིབ་བཟོས་མཐའ་མ་དེ་འདི་བླུགས། ས་ལྗིད་པོ་ལོག་ཡིན་པ། ཨ་ནི་འདི་ཁང་པ་ནང་བཞག་བཞག་ར། ཁ་ཚིག་ནི་ས་ལྗིད་པོ་ལོག་ཡ་རག་མ་སོང་། ཨ་ལེ། འདི་ཨིན་འདྲ་ཆེན་པོ་བླུགས་ན་ཡང་ཆུ་བཀག་ཨ་ནི་བྱེད་ར། འདི་ཞིབ་ཞིབ་ཨིན་འདྲ་ཞིབ་ཞིབ་བཟོས་ན་ཡང་ཡག་པོ་ད། འདི་རུལ་མགྱོགས་ཡོད་རེད། ཨ་ནི་ཡང་ཆུ་དེ་ནི་མ་སིང་ནི་མ་ཆུ་བཏང་འདུག་ར། ཨ་ལེ། འདི་ལ་བྱེད་ཡོད། ཨ་ནི་ད་ང་ག་ན་ལེན་ལ་བ། ད་ག་ལ་རེད། མི་མང་ཆེ་གིས་ར་འདི་བཟོས་ད། ད་སང་ང་ཚོ་ལོ་གསར་པ་ཤར་གོ་ར། New Year Resolution ལ་ནི་ཡ་སོ་སོ་ངོས་ནས་ད་ཅིག་དམ་བཅའ་འདྲ་བོ་བཞག་ཡ་ཅག་ད་ང་ལོ་གསར་པ་འདི་འགོ་བཙུགས་དུས་སྐབས་སུ་མི་ཁ་ཤས་འདྲ་བོ་ཡིན་ན་ང་ཇིམ་ལ་འགྲོ་ནས་གཟུགས་པོ་ད་སྐམ་པོ་བཟོ་ཡ་ཡིན་ལབ་རོ། ད་ཁ་ཤས་ཡང་ཅིག་ཇང་ཕུཌ་འདྲ་བོ་ད་ཡ་ཁ་ལག་ཚ་རུ་ཚ་རུ་ཅེས་མ་ཟ། ཕྱི་ལོགས་ཁ་ལག་ཅེས་མ་ཟ། ནང་ཁ་ལག་རྐྱང་ཟ་ཡ་ཡིན་རོ། ད་ཅིག་སོ་སོ་ངོས་ནས་ཅིག་གསར་པ་འདྲ་བོ་ཅིག་དམ་བཅའ་འདྲ་བོ་བཞག་དུས་ད་ཡ། ཨ་ནི་ཨ་བཀྲ་ཤིས་ཀྱིས་ད་ཨ་ནི་New Year Resolution འདྲ་བོ་དམིགས་བསལ་འདྲ་བོ་བཞག་ཡ་འདྲ་བོ་ཡོད། ང་དམིགས་བསལ་resolution འདྲ་བོ་མེད་ད། ད་ལྟ་བར་དུ་བཞག་མྱོང་མེད། ང་སྤྱིར་བཏང་ནི་ང་ཏིས་ལེ་ལོ་འདྲ་བོ་ཅིག་ཡོད་ད། བཞག་གི་མེད་ར། ག་ལ་ན། ཨ་ནི་ག་ལ་བར་ད། resolution འདྲ་བོ་དམིགས་བསལ་བཞག་མྱོང་མེད་ར། ཨ་ནི་ང་ར་ད་resolution ལ་ནི་གི་ད་ང་ར་ད་སོ་སོ་ད་ལོ་ཚད་འདི་ལ་ད་ལོ་40ཡར་བརྒལ་ཡོང་དུས་ར། ག་ལ་གང་འཚམ་ཅིག་ད་མགོ་ཚོས་འགྲོ་ད་ག་རེ་ག་རེ་ཡིན་མེད། ཨ་ནི་འོན་ཏེ་གི་མི་འདོད་ད་ང་རང་གི་ད་ཅིག་ག་ལོར་ད་ལོ་གསར་པ་ནང་ལོགས་ལ་འདི་བྱས་མེད་ལབ་བརྗོད་ར། ད་ག་ལོར་ལ་ན། བསམ་བློ་ཡོད་ཡོད་ད་གཏིང་ཟབ་པོ་བཏང་གི་མེད་ལབ་བརྗོད་ར། ད་ཁ་ཁ་ནས་འདི་བཏང་འགྲོ་གཏིང་ཟབ་པོ་བཏང་ན་སོ་སོ་སེམས་ལ་ཡོད་ཡོད་དཀའ་ངལ་འདུག་ཨ་ནི་དཔེར་ན་ཆ་བཞག་ན་གཏིང་ཟབ་པོ་ལབ་ན་ར། ད་དཔེར་ན་ཆ་བཞག་ན་ང་ག་རེ་ལབ་ན་ར། ད་ནང་མི་གྲོགས་པོ་གྲོགས་མོ་ལས་རོགས་ད་ག་བ་ཡིན་ནའི་ར་ད་ར། ད་གཅིག་བྱུང་མི་གི་རྣམ་འགྱུར་དང་འདི་ཀྲུང་བསྡད་དགོས་ཡ། ད་འདི་ག་ཅིན་ད་རིང་ང་མི་ཕ་ཆོ་དེ་ལ་ག་རེ་ཡིན་ནའི་བྱུང་སྲིད་ར། ང་འོ་དེ་འདྲས་ཚང་མ་ལ་འདི་ཀྲུང་བསྡད་ནི་ར། ད་ཀྲུང་བསྡད་འོ་ལ་ཁ་ལོ་གཅིག་མི་གཅིག་འདི་འགྲོ་ན་ར་ཡ། ད་ད་རིང་ང་ནང་མི་གད་མོ་ཤོར། ད་རིང་གད་མོ་ག་ཅིན་ཤོར་མེད་ན་ལས་བྱ། ད་དེ་ཚོ་ཚང་མ་ད་ང་རང་ཨིན་ཇི་སྐད་དང་མ་སོང་མའི་ནར་འགྲོ་མཐོང་གི་འདུག་ར། ད་དེ་ཚོ་ཚང་མ་བཞག་བཞག་ནི་ར། ཨ་ནི་ད་དོན་དག་མ་སྤྲད་བྱོས། ད་དེ་ད་resolution ལ་ན་རེད། ཨིན་འདྲས་ཀྱི་ད་ང་ར་དམ་བཅའ་ལ་ནི་དམིགས་བསལ་གལ་མེད། ད་ཨིན་འདྲས་ད་རང་བཞིན་གྱི་ད་ཨིན་འདྲས་རུ་ཆ་འགྲོ་ད། སྣང་མེད་བཏང་བྱས་རུ་ཞིག་ར་ད། ད་ག་ལོར་མི་གི་དཀའ་ངལ་འདི་ར་སོ་སོ་ག་ལ་ཡར་ལེན་ནས་སོ་སོ་དཔེ་དཀའ་ངལ་འཕྲད་འཇོག་ཡ། དཀའ་ངལ་འཕྲད་ལ་ནི་སོ་སེམས་ལ་ར་སེམས་ཁམས་ཀྱི་འཕྲོད་བསྟེན་བྱོས་ལ། ད་མི་མང་ཆེ་ད་ལུས་རྩལ་རྩེ་གི་ཡིན་འགྲོ་ལེགས་ད་ཡ། ང་ཇིམ་ལ་འགྲོ་གི་ལུས་རྩལ་རྩེ་གི་ལ་ང་འོ་དེ་ཡང་མེད་ཡ། ད་འོ་དེ་ད་ང་སེམས་འདི་སེམས་ཁམས་འདི་གལ་ཆེ་ཤོས་རུ་ཞིག་རེད། ད་ད་ལོ་ཡར་ཡར་སླེབས་དུས་མི་འདི། ག་ལོར་ད་དེ་ད་ང་ཚོ་རོ་ད་ཁྱོད་དང་གཅིག་ཡོད་ན་རོ། ཁྱོད་རང་གཉིས་གཅིག་མ་འཆམ་པ་བྱུང་ད་ར། ཁྱོད་ག་རེ་བྱས་ན་ཕར་ཕྱོགས་གནང་རུང་མི་འདུག་ཡ། ཡང་མཚམས་མཚམས་ཁྱོད་ཁོ་ལ་བསྟོད་ར་རོ་བཏང་ཡག་ལེགས་རོ་ཡ། ངས་ཕར་ཕྱོགས་ལས་བྱ་ཨེ་འདྲ་མར་འདུག་ཨེ་འདྲ་རང་ད་མར་བཞག་ནི་ཨེ་འདྲ་ཡག་པོ་ལས་ཀྱི་འདུག་ལས་ད་ཡང་ཕར་ཕྱོགས་མ་རེད་ཁྱོད་རང་ལ་ཡ་ཕ་གི་དེ་ཡག་པོ་ལས་ཀྱི་འདུག་ད་ཨེ་འདྲ་ལྐུགས་པ་རོ་ར་ང་ཀྱི་མ་ལ་རོ་ད་ཀྱི་མ་ལ་རོ་ཡིན་སྙིང་རྗེ་ཡག་པོ་ལ་བར་ཧ་གོ་མར་ང་རང་ཨམ་འདྲ་སྐྱེས་བྱ་ཡ། ཨ་ཙི་འདི་ཚོ་གཅིག་འཆམ་རོགས་བྱེད་ན་འགྲོ་བསམ་མི་བྱ་འོ་དེ་འདྲ་ཀྱི་མ་ལ་ད་ལ་རོགས་བྱེད་བྱ་ཡ། ད་ཕན་ན་ད་ཡག་ཤོས་ར། ཐེངས་མ་གཅིག་ལ་ལ་ནི་མི་དེ་ང་ལ་ཡིད་ཆེས་བྱེད། དེང་སང་མི་མང་ཆེ་ཨེ་འདྲ་འདུག་ཡ། ངས་ཀྱིས་ཁྱོད་ལ་སྐད་ཆ་བཤད་ན་ཡང་ཁྱོད་རང་གོ་དགོས་ཡ་དེ་མ་ཤེས་ཐེ་བའི་ཉན་གྱི་གྲུང་མི་འདུག་ད་ངས་ཀྱི་ཨེ་ནར་ཇི་ལགས་ར་ད་སོ་སོ་གི་ནུས་ཤུགས་དེ་འཕྲོ་བརླག་ད་ངས་ཀྱི་ཨེ་འདྲ་ད་མོ་ད་ག་འདྲ་བྱེད་ནས་ད་དགའ་གོ་མར་ད། ད་ངའི་ནུས་ཤུགས་དེ་ད་ག་ཚིག་ལ་ནི་ད་འོང་དེ་ནུས་ཤུགས་སྤྲད་བྱོས་ར། ཐེངས་མ་གཅིག་ད་སུ་ཡིན་ན་མི་ཆགས་ནི་ར། མི་ཡ་མི་ལ་ཕན་ཐོགས་ན་ད་ལའོ་ར། ཡིན་ནའི་གི་ད་ང་ལྐུགས་པ་འགྲོ་ར། ནུས་ཤུགས་ཆ་ཚང་བེད་སྤྱོད་བཏང་ཨ་ཙི་ལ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 ་ང་ད་ལྟ་བར་དུ་དེ་འདྲ་ལ་ལི་ཡོད་ད། ད་ག་བ་ཡིན་ནའི་ད་ས་ཆ་ག་བ་ཡིན་ནའི་ད་ཁྱེད་རང་ཅིག་མགོ་ཚོས་ཀྱི་མེད་ན་ར་ཨེ་འདྲ་མ་རེད་ཨེ་འདྲ་རེད་ཨེ་འདྲ་མ་རེད་ཨེ་འདྲ་རེད་མང་པོ་ལ་དེ་ར་ཡ། ཁྱོད་ཁྱོད་རང་བྱེད་དགོས་དེ་ད་མགོ་ཚོས་དགོས་དེ་མ་ཤེས་ལེན་གྱི་མི་འདུག་ཡ། སུ་ཡིན་ནའི་མི་སུ་ཡིན་ནའི་ད་ངས་དཔེ་བཞག་གོ་ད། འོ་དེ་འདྲ་བྱེད་དུ་ང་འོ་དེ་མགོ་བརྡབ་དེ་ཀླད་པ་བརྡབ་ཡིན་ན་ཅིག་ལབ་ཀྱི་འདུག་ད་འོ་དེ་འདྲ་འདྲ་འོ་ང་བྱེད་དགོས་ཡོད། ཨ་ནི་ད་སོ་སོ་གི་ཐེངས་མ་གཅིག་བཤད་གཉིས་བཤད་མང་ན་གསུམ་ཡོད་ཨ་མི་གཅིག་ལ། ད་འོ་དེ་ད་resolution ལབ་ན་རེད། ད་ང་རང་ངོས་ནས་འོ་དེ། ད་ང་ད་ལོ་གཅིག་འགྲོ་ས་ས་དེ་ནས་འགོ་བཙུགས་ནས་མི་འདོད། ད་ང་འོ་དེ་ད་དེང་སང་ར་སེམས་པ་ཏིས་ལྷོད་ལྷོད་རོ་འདུག་ཉི་མ་ང་རང་སེམས་ལ་དཔེ་ད་ཨིན་ཇི་སྐད་ད་མ་སོང་ཊེན་ཤན་ལེགས་རོ། ག་རེ་ཡིན་ནའི་ཊེན་ཤན་ཡོད་ཨ་ཙི་ལ། ད་མི་གཅིག་མ་ཆགས་མ་ཆོད་ན་ཊེན་ཤན། ད་ག་རེ་སོ་སོ་སྒང་ལ་ད་ཡོད་ལ་ཨ་ཙི་ད་དེ་གདོང་པ་ནག་པོ་སྟོན། ད་ངས་ག་རེ་ནོར་འཁྲུལ་ཕྱིན་ན་བསམ་མེད་བྱ། འོ་འདི་ཚང་མ་བཞག་བཞག་ཡིན་པ་ག་ལ་ན་སོ་སོ་གི་ར་ཡ། མི་ལ་གནོད་བྱེད་སྐྱེལ་གྱི་མེད་ར། སྐྱེལ་གྱི་མེད་ལ་ན་གི་ཡང་ཕ་གི་ལ་ཡོང་སྲིད་ར། ཡིན་ནའི་སོ་སེམས་གཏིང་ནས་གལ་ཆེ་གོ་མ་ར། འོ་འདི་བྱེད་ཀྱི་མེད་དུས་རེད་ཕ་ཕྱོགས་ལ་ཁོ་རང་ཚོ་ག་རེ་གོ་བ་ལེན་གྱི་ཡོད་མེད་ང་ཚོ་ཧ་གོ་མ་ར། ད་འོ་འདི་བཞག་ནས་ད་resolution ད་མ་སོང་ན་མི་འདས། འོ་འདི་བཞག་ནས་སོ་སེམས་ལྷོད་ལྷོད་བསྡད་བྱོས་ར་ད། འོ་འདི་ད་གཙོ་བོ་འགྲོ་འོ་འདི་འགྲོ་ཡིན། ད་ཁྱེད་རང་ལ་ད་ངེད་ཀྱི་ལབ་རྒྱུ་དེ་ཁྱོད་གོ་སོང་ཟེར། གོ་སོང་གོ་སོང་། འོ་འདི་ཁྱོད་འགྲེལ་བཤད་རྒྱབ་ཡ་མེད་ན། འགྲེལ་བཤད་ག་རེ་རྒྱབ། ད་རྣམ་པ་ཚོ་གོ་ཚོད་ཡོད་རྒྱུ་རེད་ཡ། ད་ཨ་རི་ཤི་ལ་ན་འདི་ལབ་ཀྱི་འདུག་ད་མི་ཕར་ཕྱོགས་ཀྱི་སེམས་ཁྲལ་བརྗོད་རོགས། དཀའ་ངལ་བརྗོད་རོགས། འོ་འདི་རོགས་ཡ་ག་ལོར་ད་སོ་སོ་ཁྱེར་ནས་རོགས། འོ་འདི་ད་ག་ལོར་རེད། ཕར་ཕྱོགས་འདི་དཀའ་ངལ་མ་སེལ་བར་དུ་ལ་ཡ་ད་དངངས་སྐྲག་ལངས་བསྡད་ཅོ། ད་དཔེར་ན་ང་ད་ང་རང་གི་རོགས་པ་བྱེད་ད་འདི་པར་འཛུལ་ཡོད། འོ་འདི་ད་ལས། ད་ན་རང་ཨེ་འདྲ་མ་བྱེད་རོགས། གོ་བ་བསྐྲུན་ཨེ་འདྲ་སྐྱིད་འདུག་ཡ། ཁ་ཤས་ན་ན་ལས་ཏིས་ལས་ཡོད་ད། ལས་ད་ལས་ཡོད་ད། ཨེ་འདྲ་མར་ད་ཨེ་འདྲ་ད་ལས་ཉན་ན་ཉན་རེད། མ་ཉན་ན་མ་ཉན་རེད། ད་མིན་འདིར་ད་མི་གཅིག་ང་སྐད་ཆ་ལབ་ནས་གི་ར་ད་ཡིན་ཨ་ལས་འོང་། ད་མི་གཅིག་ང་སྐད་ཆ་དྲི་གོ་ད་ར་ངས་100%མགོ་ཚོས་གོ་ད། ཨ་ནི་འདི་འདི་ག་རེ་ལབ། འདི་འདི་འདི་རེད་ལབ། ཨ་ལས་འདི་ཡིན་ན། ཨ་ནི་ཕ་སྐད་ཆ་དྲི་བ་ན་འོ་རེད་འོ་རེད་ལབ་བཞག་ཡིན། ངས་ཨ་ཙི་མ་རེད། འདི་ང་ཤེས་ཀྱི་འདི་རེད་ལབ་བཞག་འོ་འདི་ང་ཅི་ལབ་ཀྱི་མེད་ད་དེང་སང་ཡ། ཨ་ལས་ཉི་མ་ཡིན་ན་འོ་འདི་ལབ་གོ་ར་ད། འོ་ཨ་རེད་ད་འདི་རེད་ལབ་བཞག་ར་ད། འདི་ཨ་ལས་འོ་རེད་རེད་རེད། ཁྱོད་རང་ཏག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 ་སྐད་ཆ་དྲིས་ལབ་བཞག་ག་རེ་ཡིན་ནའི་གི་ར། ཨ་རེད་ཁྱོད་རང་རའིཊ་རེད་ལབ་བཞག you are right ལབ་བཞག་འོ་འདི་ཤེས་འདི་དཔེ་གལ་ཆེན་པོ་རེད། འོ་དེང་སང་འོ་འདི་ག་ལ་འགྲོ་གི་ཡོད་ང་། ཅི་ཅི་ཅི་གི་ལབ་ར་ཡང་འདི་མ་བྱེད་འགྲོ་ལབ་ར་ཡང་འདི་བྱེད་ཀྱི་ཡིན་ལབ་ར། ད་ཕར་ཕྱོགས་བྱེད་འདྲ་ཡོད་ཡོད་ར། ཡིན་ནའི་ཕ་གི་ལ། ད་སོ་རྟགས་དང་གཟིགས་ཐུག་གོ་ར། ད་ཡིན་ནའི་གི་ར་ད་ཡ། ཐེངས་མ་གཅིག་ལ་ཉན་གོ་མ་ར། འོ་རེད་འོ་རེད་ཕར་འགྲོ་སྣ་ཁུག་བརྡབ་ན་ཨ་ནི་མགོ་ཚོས་ར། ད་ང་འོ་འདི་ད་འོ་འདི་ད་ག་ལ་ར་ད་གཙོ་བོ་འགྲོ་འདི་འོ་འདི། ལགས་སོ་ལགས་སོ་ལགས་སོ་ལགས་སོ། ད་མི་ལ་ར་ཨེ་འདི་གོ་ར་འདི་མ་བྱེད་ཅོ་ཡ། ད་ཡག་ལབ་རྒྱུ་ཡོད་ནའི་གི་ར་ད་ཡོད་མང་པོ་ལབ་ཀྱི་མེད་ལབ་ཅོ། ཐེངས་མ་གཅིག་མ་ཤི་ད་ཕར་ཕྱོགས་དེ་མི་ཡིན་དུས་ཁོ་ར། ད་ངེད་ཀྱིས་མང་པོ་ཅིག་ཨེ་འདི་བྱེད་བསྡད་ན་ར་མི་ཕར་ཕྱོགས་དེ་བསམ་སྲིད་ར། འདི་ག་རེ་ཁེ་ཕན་ཡིན་ན་ཨ། ལབ་ཅོ། འོ་ར་དེ་ད་ཅི་འགྲུབ་ས་རེད། ཉི་མ་ང་འོ་འདི་མགོ་ཚོས་གོ་མ་ར། ཨུ་པ་འགྲོ་ཨེ་འདི་བྱེད་བསྡད་གོ་ར་ད། ད་ཕར་ཕྱོགས་དེ་ཡིན་ནའི་གི་ད། ཁ་ལོར་འདི་ད་ང་མཉམ་དུ་ཡོད་ཡོད་པ་རེད་བསམ་མེད་བཞག Guaranteed ལ་ལེན་ད། Taken for granted ལ། འོ་དེ་འདྲ་ལེན་གྱི་འདུག་ཡ། ལེན་འདོད་མི་འདོད། ང་ཉི་མ་རྟག་པར་རེ་བཀྲུམ་འདུག་ད་ཨེ་འདྲ་ཨེ་འདྲ་ད་སུ་ག་ཡིན་ནའི་ཨེ་འདྲ་བྱེད་ད། ད་འོ་འདི་ངེད་ཀྱི་བད་ཁོ་ར་གཡུག་བཞག་ཡིན་པ། གཡུག་བཞག་ནི་ཨ་ནི་ད་སྐད་ཆ་ཞིག་དྲིས་ནས་གི་ར་ང་རང་བད་ཁོ་ར་ཤེས་ཀྱི་ཡོད་ནས་གི་འོ་འདི་རེད་ལབ་ཡོད་ར། ཕར་ཕྱོགས་དེ་ཡིད་ཆེས་ད་འདི་མ་འོ་རེད་རེད་ལབ་ཡོད། You are right. ག་དུས་ན you are right ལབ་ཡོད་ད། འོ་དེ་ཅིག་ལབ་པ་སྐད་ཆ་ཅིག་ལབ། ང་ཁ་སང་ཉིད་ཀྱི་ཨིན་ཊར་བིའུ་ཅིག་ནང་མཐོང་སོང་ཡ། རྒྱ་གར་གྱི་ཨིན་ཊར་བིའུ་ཅིག་ནང་། འོ་དེ་ངས་གཅིག་པ་ཅིག་ནས་ཨ་ཏི་ཤི་སྐད་ཆ་དྲིས། ཨ་ཏི་ཤི་དེ་ཁོ་རང་གཉིས་ངས་འདི་རྗེས་ལ་ལབ་ར་ཁ་ཡིན་མེད། ཨ་ལས། ངས་དང་པོ་དེ་ཁྱེད་རང་སྐད་ཆ་དྲིས་ར། འོ་དེ་ག་རེ་བསམ་ཚུལ་ག་འདྲ་འདུག་ལྟ་ཡིན་པ། མི་ཁ་ཤས་ཨེ་འདྲ་ལབ་ཡོད་དོ་ཡ། འོ་དེ་ང་དཔེ་སྣང་བ་འགྲོ་སོང་། རྒྱ་གར་དེ་ག་ཅིག་ཕར་ཕྱོགས་དེ་ག་ཅིག་སྣང་བ་འགྲོ་སོང་ད་ར། ཨིན་ཊར་བིའུ་དེ་ད་དྲི་བ་བསྐུར་འདུག་ར། མོ་ཨེ་འདྲ་གི་མི་ཁ་ཤས་ལབ་འདུག་ར། ང་དཔེ་སི་ཊེ་རེཊ་ཕོར་ཝརཌ་ཡིན་ལབ་ཀྱི་འདུག་ཁ་རི་ཁ་ཐུག་ཡིན་ལབ་ཀྱི་འདུག་ཨ་ལས་འོ། ཁ་རི་ཁ་ཐུག་ཡིན་ལབ་ཀྱི་འདུག་ཡ། ཨ་ནི་ཁ་རི་ཁ་ཐུག་དེ་ལབ་དུས་སྐབས་སུ་ལ་ཨ་ནི་ག་ལབ་ར་ད། ད་ང་ལབ་སྟངས་ཤེས་མ་ སོང་། ངས་ད་མང་པོ་ལ་གནོད་འགྲོ་གི་འདུག་འོ་དེ་ད་ཁ་རི་ཁ་ཐུག་དེ་འོ་དེ་ག་རེ་བསམ་གྱི་འདུག་ད་ཨ་ནི་ཤི་ཁྱེད་རང་གིས། ང་འོ་དེ་ཡག་པོ་ཅིག་མཐོང་གི་འདུག་ང་རང་ངོས་ནས་ར། མི་མང་ཆེ་ཞིག་རེད་ད། ང་ཨེ་འདྲ་རང་ཡིན། ང་ཁ་རི་ཁ་ཐུག་ཡིན། ཁྱོད་རང་ཕོག་ན་སྡུག་གྱོང་བྱེད་ལབ་ཀྱི་འདུག་ཁ་ཤས་ཨེ་འདྲ་ མི་མང་ཆེ་བ་ནས་ལབ་ཀྱི་འདུག་ཨེ་འདྲ་ག་ལ། འོ་འདི་ད་ག་རེ་བསམ་ཚུལ་ཡོད་འདི་ལ། ཨ་ལ་ང་འོ་འདི་ད་ང་100%དགག་པ་ཡོད་ལ། ད་མི་ཁྱོད་རང་གི་ལྟ་རྒྱུ་འདི་གི་ལན་ག་རེ་རྒྱག་མིན་ང་ཧ་མ་གོ་ལ། 100%དགག་པ་ཡོད་ལ། ངས་རྗེས་ལ་ལབ་ག་རེ་ལན་རྒྱག་ངས་ཁ་ཤས་ན་ན་ར། ཁ་རི་ཁ་ཐུག་ཡིན་ལ་མི་ལ་གནོད་ན་ར་གྲི་ཅིག་བཙུགས་ན་རྨ་སོས་ཡིན་ད་ག་རེ་ཡིན་ནི་ར་ཅིག་བོག་སིང་སྤྲད་ན་ན་ནི་དྲག་ཡོད་ར། ཚིག་ནག་པོ་ཅིག་ལ་མི་དེ་ལ་ཕོག་ཐུག་ཤོར་ན་ར་འདི་སོས་མེད་འོ། སེམས་ལ་ན་ཚ་ཤུགས་ཆེན་པོ་ཞིག་སླེབས་ད་གྲི་བཙུགས་པ་ལས་སྡུག་ག་དོ། ང་འདི་ལ་ང་ཁ་རི་ཁ་ཐུག་ཡིན་ན་ནི་ག་ལ་ཁ་རི་ཁ་ཐུག་ཡིན་ན་སྐད་ཆ་ཏིས་སྙན་པོ་ཞིག་ལབ་ཡོད་ར། མ་རེད། ཁྱོད་ངས་གསེར་རྡོག་རྡོག་ཅིག་སྤྲད་ནས་གི་ར། ཡ་ཁྱོད་ར་ལྟོས་ཅིག་ད་ན་ཡུལ་རོ་ཤེས་སྤྲད་ན་ཆོག་མི་འདུག་འདི་སེ་ད་ཁྱེད་ངས་ཁྱོད་ལ་མེ་ཏོག་ཅིག་མ་ཞིག་སྤྲད་མིན་ན། ཡ་ཡ་ཡ་ལོ་ང་འདི་མེ་ཏོག་འདི་མང་པོ་ཡོད་ཁྱེད་རང་ཉར་ལོ་ལབ་ན། མེ་ཏོག་ཅིག་མིན་ནས་སེམས་ལ་ག་ཚོད་དགའ་བོ་སླེབས་ར། མེ་ཏོག་ཡིན་ནའི་རེད་ད་ཅ་ལག་ཆུང་ཆུང་ཁབ་ཅིག་སྤྲད་ནས། ད་ཞུ་ཅིག་ཅིག་བྱིན་ནས་གི་ར་ཡང་རེད་ང་ཁ་རི་ཁ་ཐུག་རོ་ཅིག་ཡིན་ལབ་ནས། ང་ཨེ་རང་ཡིན་ལབ་ནས། ད་སྤྲད་པ་འདྲ་བོ་ཡིན་ནའི་རེད་ཡང་མིན་ན་སྐད་ཆ་གི་ཐོག་ནས་མིན་ནའི་ཨེ་འདྲ་འདྲ་བོ་ལབ་ནི་ར། མི་ཕར་ཕྱོགས་དེ་གནོད་ན་གནོད་ཚར་ར་ང་འོ་འདི། འདི་མེད་ང་རང་ངོས་ནས་ནས་ད་མི་ཕར་ཕྱོགས་གནོད་ཀྱི་ཡོད་མེད་ཧ་གོ་མེད་ད། སྤྱིར་བཏང་ང་རང་ཡི་ཁ་རི་ཁ་ཐུག་ཡོད་ད་ང་ཞུ་ཞུ་འདི་ག་ལོག་རེད་སེམས་ལ་ཉར་ཨེ་འདྲ་ཞུ་འདི་བྱེད་ཀྱི་མེད་སྐད་ཆ་ག་རེ་ཡིན་ན་ཁ་རི་ཁ་ཐུག་ཞུ་ནས་ཁ་རི་ཁ་ཐུག་ཞུ་དུས་ཚིག་འདི་ཚོ་ད་ཅིག་ཡོད་ར་འདི་ཚོ་ང་དཔེ་ཚིག་དང་ཊོན་ལས་དང་ཨིན་ཇི་ཐོག་ནས་ག་ལེ་རེད་ད། སྐད་གདངས་ཅིག་ཡོད་ར་ད། སྐད་ཀྱི་གདངས་ཅིག་མཐོ་དམན་ཅིག་ཡོད་ར། ཡིན་ཡ་ལབ་ད་ཡ་ལབ་ཁྱད་པར་འདུག་ཡ། སྟེར་བ་ཆི་ན་ཡིན་རྒྱུ་སྤྲད་སྐོར་ད། ཡ་འདི་ཁྱོད་སྤྲད་པ་ཆི་ལོ་ཁྱོད་ཉར་ལོ་ལབ་ན། གཉིས་ཀ་ཡིན་ཁ་རི་ཁ་ཐུག་ར་ད་ཡིན་ ཁ་རི་ཁ་ཐུག་ར་འོང་འདི་ལ་ང་ཡོད། ང་འོང་འདི་འདི་ཁ་ལོ་རེད། ཁ་རི་ཁ་ཐུག་ཡིན་དེ་ལ་དགའ་བོ་མེད་ད། ཁ་ལོ། འོང་སྐད་ཆ་གང་སྙན་སྙན་མི་ལ་བཤད་དེ་དཔེ་གལ་ཆེན་པོ་འདུག་ཡ། ང་རང་ཡིན་ནའི་སྙན་པོ་གོ་སྙིང་བྲོ་གི་འདུག་ར་ཡ། ཁ་ཡིན་ནའི་དངོས་གནས་ལན་ད་སྙན་པོ་གོ་སྙིང་བྲོ་གི་ར་སུ་ཡིན་ནའི་གི། ཡ་ཡ་སྙན་བྲོ་བྲོ་ག་རེ་ཡིན་ནའི་ར། མི་ལ་ཡིན་ནའི་ད་ཡང་ང་རང་ངོས་ནས་ཏག་ཏག་ཞུ་ཅིག་ཡག་པོ་ཡོད་ད་ལབ་ཀྱི་མེད་ད་ཡ། ང་ཡང་ནོར་འཁྲུལ་བྱེད་ཀྱི་ར་ཡིན་ན་ང་རང་ངོས་ནས་ར། འོ་འདི་ལ་བསམ་བློ་བཏང་ཡ་དང་གཅིག་གི་གང་སྙན་སྙན་ལབ་ཡ་གི་ཐབས་ཤེས་བཏང་ཡ་ད་མང་པོ་འུ་ཐུག་ན་ཨ་ནི་གཞི་ནས་ངེད་ཀྱི་གདོང་པ་རྣམ་འགྱུར་ཐོན་ཡ་ད་གཅིག་ཡོད་ར། ཨ་ནི་ཡིན་ནའི་གི་ར་ང་ད་ཕྱི་ལོགས་མི་སུ་ཡིན་ནའི་ར། ད་ཁོང་ཁྲོ་རོ་ཟ་མི་ཕར་ཕྱོགས་དེ་སྐད་ཆ་རྣ་བ་མ་འཕྲོད་ན་ར། ང་སྐད་ཆ་བཤད་ཤེས་མེད་ཡིན་ནའི་ངས་མི་དེ་ལ་སྐད་ཆ་བཤད་ཤེས་མེད་མིན་ཟེར་ར་ཁ་ལོ་ར། ཁ་ལོ་ད་ནམ་རྒྱུན་འགྲོ་གི་སེམས་ནང་འདི་གཅིག་ཡོད་ར་ད། འོ་འདི་མ་ལས་འཇོག་ཡིན་ནའི་ར། སྐད་ཆ་མ་བཤད་མཚམས་བཞག་འཇོག་ར། འོ་འདི་ཅེས་བྱེད་ཀྱི་མེད་སྐད་ཆ་བཤད་ཡོད་ད་སྐད་ཆ་བཤད་རྐྱང་བྱེད། ད་སུ་སེམས་ནང་ནས་གཅིག་ཡོད་ར་ད་མི་འདི་ལ། ནམ་རྒྱུན་ནས་ཅིག་ཆེ་མཐོང་འགྲོ་ད་ཡོད་ར། འོ་དེ་ཆེ་ལི་གི་མི་འདུག་ར། ཡང་ཆེ་མཐོང་མེད་ལ་ནི་ཆེ་མཐོང་མ་སྤྲད་དེ་འདི་ད་མེད་ད། ད་ག་རེ་ན་འབྲེལ་བ་གང་ཉུང་ཉུང་བེད་སྤྱོད་བཏང་ཡ་བརྗོད་ར་འགྲོ། ད་བཤད་དགོས་ཡ་ཚོ་སྐད་ཆ་ནམ་རྒྱུན་ནང་བཞིན་བཤད་ར། དམིགས་བསལ་གྱི་ཐོ་བའི་གི་བཤད་ནས་ཧ་གོ་ལ་འདས་བརྗོད་ར། འོ་དེ་ནམ་ཡང་མེད་ར། ད་དེ་ཚང་མ་ སྐད་ཆ་མ་བཤད་ནས་ང་ནམ་ཡང་བསྡད་ཀྱི་མེད་ལ། རྒྱ་གར་སྐད་ནས་མ་སོང་ན་འདི་ཁ་བ་ལེགས་ར། ཤོ་ཨོཕ། ད་ག་ར་སོ་སོ་སེམས་པ་ནང་ཅིག་བསམ་འདོད་དེ་ནས་ཡ་ཆེ་ལ་ཡག་ཏོ་ཞིག་འོ་ར། ད་སེམས་པ་ནང་ཁྱོད་ཅིག་བསམ་ས་ར། ད་ཁོ་རང་ཕོག་ཐུག་ཤོར་ས་དུས། ད་ནམ་རྒྱུན་གྱི་སྐད་ཆ་བཤད་ཚེ་ཡང་སྤྱིར་བཏང་གི་འབྲེལ་བ་དེ་ཏིས་ཅིག་འོ་དེ་ཡིན་ནས། ཨོ་ཁེ། ད་སྤྱིར་བཏང་གི་འབྲེལ་བ་ལ་ནས་ཀྱི་རེད་ར། སྤྱིར་བཏང་འབྲེལ་བ་ད་བཞག་རྒྱུ་མེད་མེད་བར་ར། ཡིན་ནས་ད་ག་ལོ་རེད། གང་ཉུང་ཉུང་ཅིག་གང་ཉུང་ཉུང་གི་འབྲེལ་བ་བཞག་ཡ་ད་ཅི་ཡོད་ར། ཡིན་ནས་མི་གི་ལ་སྐད་ཆ་མ་བཤད་འདོད་ན་ཨེ་འདྲས་འགྲོ། ཁྱོད་ནས་ལྟོས་ནམ་རྒྱུན་ ཅེས་བྱེད་མེད། འོ་དེ་ཅེས་བྱེད་མེད། འོ་དེ་བྱེད་ན་དཔེ་བཟོ་དོ། ངས་དབྱངས་སྒྲོན་ང་ར་བུ་མོ་ལས་ནས་ད་རང་ལབ་ཅིག་གི་ཡོད་ར། སྤྱི་ཚོགས་ཅིག་ན་བསྡད་བཤད་དུས་བསྡད་ཚར་དུས་མི་འདོད་མི་མཉམ་དུ་སྐད་ཆ་མ་བཤད་འདོད་ད་ནི་བྱས་ཡོད་མ་རེད་ལབ་ཡོད། སྐད་ཆ་ཕར་ཁ་ཐུག་ཁ་ཐུག་བཤད། ཕོག་ན་ཕོག་ཡས་ཀྱི་ཁ་ལོར་ཅིག་ཡོད་ར། རྗེས་ནས་ལ་ནས་རེད། གདོང་པ་གི་གཟུགས་པོ་གི་ཁྱད་ཆོས་ནི་ཕར་ང་ཕོག་སོང་ན་མང་དྲགས་ས་ལས་བྱ་འདི་སྟོན་དགོས་རེད་ལ། ཡ་ག་རེ་སྤྲད་ནས་ཀྱི་ར། ཡ་སྨན་སྤྲད་ན་དུག་དྲགས་ལེན་ཡ་འོ་འདི་བྱས་མེད་ལ། འོ་འདི་ང་ལེན་གྱི་མེད་ར། ཨ་ནི་ཅིག་ཡོད་ད་ནམ་རྒྱུན་ཐོག་ནས་ར་མ་འདུག་ར། ཡ་འདི་ཚོགས་པོ་བྱ་དངུལ་སོ་འདི་ཨུ་ཆི་འགྲོ་འགྲོ་འགྲོ་ཨེ་འདྲ་འགྲོ་བསྡད་རོ། འདི་ད་སོ་སོ་ཡི་གྱོང་ར་དང་དཀའ་ལས་ར། འོ་འདི་ང་བྱེད་ཀྱི་མེད་ད། སེམས་པ་ན་ཞིག་ད། ད་གང་ཞིག་ཁྱོད་དྲི་བ་ག་རེ་ཡིན་ན་ཨ་ནི་ང་ར་འོ་འདི་ལ་ཡིན་པ། མ་རེད། ངས་ཁ་སང་ང་ཨིན་ཊར་བིའུ་ནང་ད་ག་རང་ལབ་ཟེར་བ་ཡ། འདི་ག་རེ་ལབ་ཟེར་ལབ་ན་ད་རྒྱ་གར་གྱི་གློག་བརྙན་འཁྲབ་མཁན་བུ་མོ་འདི་རེད་ར། མོ་ག་ལབ་ཟེར་ན་ང་འོ་ཚོ་མོ་གཅིག་པ་གཅིག་རྐྱང་ལ་དགག་པ་ཡོད་ཟེར། ཨ་ལེ། ང་ལབ་ཟེར་ར། ཨ་ནི་ད་རུ་འདི་ལ་སི་ཊེ་རེཊ་ཕོར་ཝར་དང་རུཌ་ལབ་དེ་གཉིས་ཡོད་རེད་ཟེར་ཚིག་ཡ། སི་ཊེ་རེཊ་ཕོར་ཝར་ལབ་ན་ག་ལབ་འོ་ལབ་ན་ད་ལྟ་འོང་དེ་ད་ཁ་ཤས་ལབ་ད་ང་བུ་མོ་ཁ་ཤས་ང་ག་འདྲས་མཐོང་གི་འདུག་ལབ་བྱ་སྐྲ་དེ་ལེགས་པོ་ལྟོས་ལབ་དུས་སྐབས་སུ་ལ་ཚོར་ཏོག་ག་ལ་ཁྱོད་ད་ག་རེ་ཕ་ཡི་ད་ད་གི་འདི་ག་འདི་ལ་མཐོང་གི་འདུག་ཡང་པོ་ཅི་མི་འདུག་ལབ་ད་ཁ་ཤས། ད་ཡང་ད་ཨ་ནི་འདི་ལེགས་པོ་མི་འདུག་གི་འདི་ཚབ་ལ་ཁྱོད་འདི་ག་ལ་ཚོན་ཁྲ་གཞན་པ་ཞིག་ཡོད་ན་ལེན་པ་འདུག་ལབ་ན་གཉིས་ཀ་གཅིག་པ་ར་ད་མོ་ལབ་ད། ད་གཞན་པ་དེ་རུཌ་ར་ཚོར་ཏོག་ག་ལ་ཕ་ཡི་གཅིག་ད་འོ་ད་གཅིག་པ་གཅིག་རྐྱང་རེད་ཤག་ཁྱོད་ཁ་ཤས་ལབ་ད་ཡ། མོ་འོ་འདི་འདི་ལབ་ཟེར་ར། ང་ཡི་འདི་དཔེ་ཟུག་ངེད་ཀྱི་ཐེངས་མ་གཅིག་སི་ཊོ་རི་ནང་ལ་ཤེར་བྱས་ཡིན་པ་ཡ། ད་ང་ཚིག་ངོ་མ་དེ་བརྗེད་ཤག་མོ་ཡི་དཔེ་ཅིག་བཞག་ས་ད་ཨ་འདྲས་ལབ་དུས་སྐབས་སུ་ལ་མི་གཅིག་གིས་དྲི་བ་ད་གཅིག་བསྐུར་བ་ཡིན་ན་འདི་ལ་ལན་རྒྱག་དུས་སྐབས་སུ་ལ་སི་ཊེ་རེཊ་ཕོར་ཝར་ལབ་དུས་ཁ་ཐུག་ལ་ལེགས་པོ་འདུག་ན་འོ་ལེགས་པོ་འདུག་ལབ་ར། ལེགས་པོ་མེད་ན་ལེགས་པོ་མི་འདུག་ལབ་ར། ཚོར་ཏོག་ཁར་འདི་ད་ལེགས་པོ་བྱས་མི་འདུག་ལབ་བྱ་ཡ། ཨ་ནི་ག་ལོ་རེད་ཕར་ཕྱོགས་དེ་ལ་མ་ཕེབས་བྱས་བྱ་ད། འོ་དེ་འདྲས་འགྲོ་བྱས་ཨ་ནི་གཅིག་ད་མི་དེ་ལབ་དུས་ཨ་མ་གཞན་ས་ཁྱོད་ད་ཨ་འདྲས་སྐད་ཆ་འདྲས་བཤད་ཀྱི་འདུག་ལབ་ར། ང་དེ་འདྲས་རང་ཡིན། ང་ནམ་རྒྱུན་ནས་སྐད་ཆ་ཁ་རི་ཁ་ཐུག་རང་བཤད། ཁྱེད་རང་ཐོག་ལ་ལྡོག་རྒྱུ་ཡིན་ལབ་ཁ་རི་ཁ་ཐུག་བཤད་མཁན་ཡིན་ལབ་བྱ་ར། ད་ང་ཚོ་གི་ཕ་ཡུལ་ཨེ་འདྲས་རེད་བསམ་བཤད་ར། ཡང་ཕར་ཕྱོགས་ཡང་སོ་སོ་ཕོག་ར་ད་ཡ། སོ་སོ་ལ་འགྲོ་མ་ར་ད་མི་ག་ལ་ཁ་རི་ཁ་ཐུག་ད་ང་ཁྱོད་འོ་དེ་ལ་ར་སྐད་ཆ་ཅིག་དྲན་པ་སོས་ར། ང་ར་སློབ་ཕྲུག་ཅིག་ཡོད་ད་ར། ད་ལྟ་ད་ང་ངའི་ད་ཕྱི་ལོགས་འགྲོ་འགྲོ་ས་ར། སློབ་ཕྲུག་ཅིག་ཡོད་ར། ངས་གཞས་ད་བསླབ་དགོས་ར་ཡ། ཨ་ནི་ཁ་ལོ་ར། ག་ཚོད་བསླབ་ནས་ར། ད་ལྷ་གི་དཀོན་མཆོག་ཁོ་ལ་གཞས་ལབ་དེ་ད་གནང་མི་འདུག་ལབ་བྱ། འོ་འདི་དཀོན་མཆོག་མཁྱེན་ནོ། དང་ཏིས་གཅིག་གིས་འགྲིག་རོགས་བྱེད་མི་འདུག་ད་ཉི་མ་རྟག་པར་རེ་ཞིག་ར་ངས་ཁོ་ལ་ཁ་ཐུག་ཁ་རི་ཁ་ཐུག་ཡིན་ལབ་ནི་ར། ཁྱོད་རང་དང་ཅེ་ཡོང་མི་འདུག་ལབ་ན། ཁོ་མ་ཞུམ་ར། དང་པོ་ནི་ཁོ་ར་ཡོང་མེད་ད་ཡོང་གི་ཁོ་ར་མ་ར། ད་ང་ག་རེ་བྱེད་དགོས་བསམ་སོང་ར། ང་ནི་སྤུ་གུ་དེ་གི་གཞས་བཏང་ཡོང་གི་ར། ང་ནི་ཨེ་འདྲ་ཉོབ་པོ་འདུག་ར། ཁྱོད་རང་ཡོད་དཔེ་ཡག་པོ་བཏང་གི་འདུག་ལབ་ཀྱི་ཡོད། ཡིན་ནའི་དེ་རམ་ཏིས་ནོ་ཡིན་ཏིས་མ་ར་ད་ཚང་མ་ནོར་གྱི་ཡོད་ཅེ་ཡོང་གི་མ་ར་ད། ཨེ་འདྲ་ལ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 ་དཀོན་མཆོག་གསུམ་འཛིན་གྲྭ་གསུམ་པ་ལས་བཞི་པ་ལས་ར་ཡ། ཨ་ནི་ཁྱོད་རང་ད་དང་ད་ཅི་ཡོང་མི་འདུག་ལབ་ཡིན་པ་ཡ། མ་རེད། ཁ་ལོ་ཏིས་ཅི་ཡོང་མི་འདུག་ད་ནི་ཏིས་འགྱུར་བ་དང་ཉི་མ་ད་ཁོ་རྫུན་མ་བཤད་འདུག་ད་ཁོ་ལ་སྙིང་རྗེ་མ་ཕོག་ཡ་བསམ་བློ་བཏང་དགོས་ར། ཁོ་ད་འདི་སྤུ་གུ་འདི་ད་སེམས་ནང་ད་ག་རེ་བསམ་དགོས་ལ། ད་འདི་ལ་ད་དངོས་གནས་ཀྱི་དཀོན་མཆོག་གིས་ད་གཞས་ལབ་འདི་ད་སྤྲད་ཁོ་ར་མི་འདུག་བསམ་ས། དང་ཏིས་ཅི་འགྲིག་མི་འདུག་ཡ། འདི་དུ་གཞས་བཏང་ཡ་རྐྱང་རྐྱང་ཞིག་ལབ་དགོས་འདུག་ང་ཚོ་ལོག་ཌའུན་རེད། ཁ་པར་ནང་སྤུ་གུ་གདོང་པ་མཐོང་མ་མྱོང་ད་ངས་ཡ། ཨེ་འདྲ་བྱིན་ལབ་དགོས་ར་ད། གདོང་པ་བར་མཐོང་མ་མྱོང་རེད། ང་ས་ཆ་དེ་ཡོད་རེད་ར། ཨ་ནི་ཨེ་འདྲ་བྱིན་ལབ་བསྡད་ར། ད་ག་འདྲ་བྱེད་འོ་ན་བསམ་སོང་ར། ད་ང་ཡ་ཨ་འདྲ་ཨེ་འདྲ་བྱིན་རྗེས་ནས་མི་ད་སློབ་གྲྭ་འགོ་བཙུགས་ཕྱིར་ར། སྤུ་གུ་འཛིན་གྲྭ་འདི་ནང་ནས་ར། སྤུ་གུ་རྣམ་དག་ཡག་ཤོས་བཏང་འགྲོ་སོང་། ང་ནི་ཧང་སང་སོང་། གལ་སྲིད་ངེད་ཀྱིས་ཁོ་ལ་ར། མི་འདུག་ལབ་ནས། མི་འདུག་ལབ་ནས་ད་ཁྱོད་རང་ད་གཞས་ལབ་དེ་ད་འབྲེལ་བ་མི་འདུག་གཡུག་ཤིག་ད་གཡུག་ཤིག་ལབ་ནས་ཡ་མེད་བཏང་ནས་བཞག་ན། ཁོ་རྣམ་དག་ག་ནས་ཤེས་ཀྱི་རེད། མཐའ་མ་དེ་ལ་ཁོ་འགྲོ་འདོད་མི་འདུག་འཛིན་གྲྭ་བཞི་པ་རེད་ཅེས་འགྲོ་སོང་ར་ཕྱི་ལོགས་ལ། དངོས་གནས་ཁོ་རྣམ་དག་ཁྲག་ཁྲག་ཤེས་འགྲོ་སོང་བས་ང་ད་ང་རང་ཧང་སང་སོང་ར། ཨ་མ་ང་རང་གིས་ད་ཐབས་ལམ་བེད་སྤྱོད་བཏང་རྒྱུ་དེ་འགྲིག་འདུག་ཨ་བསམ་སོང་ཡ། དཀོན་མཆོག་མཁྱེན་ནོ། དངོས་གནས་ལན་ད་གཞས་འཁྲབ་པའི་གི་ཡོང་གི་མ་རེད། བཏང་ཡས་ད་ག་བ་གོ་བ་དང་ཅི་ཡོང་མ་རེད། ད་ད་རིང་ཁྱོད་རང་འདི་ཏིས་ཉི་མ་རྟག་པར་འོ་དེ་ཚོ་མ་ཤེས་འདི་བ་རྟག་པར་ལ་ཤེས་ཤེས་ཤེས་མཐའ་མ་དེ་ལ་རང་ངོ་ང་འོ་དེ་ཡ་ཡོད་ཧང་སང་འདུག་ང་ཡ་ཅེས་འཇིགས་མི་འདུག་འདི་ཡ། ཁོས་མཐའ་མ་དེ་ལ་སྤུ་གུ་འཛིན་གྲྭ་སྤུ་གུ་མང་པོ་དཔེ་ཡོད་ར་ཡ། འདི་ནང་ནས་ཁོ་རྩེ་གྲ་རྣམ་དག་བཏང་འགྲོ། འོ་དེ་ང་དཔེ་དགའ་བོ་བྱུང་། འོ་དེ་གི་ད་སི་ཊེ་རེཊ་ཕོར་ཝར་ད་ལྟ་ཁྱོད་འདི་ལ་སྐད་ཆ་ཏིས་ད་འབྲེལ་བ་རོ་ཞིག་ཏོ་ཡ། ངས་ཁ་རི་ཁ་ཐུག་བཤད་ན་རེད་རེད། ཁོ་ཤེས་ཀྱི་ཁོ་ར་མ་ར། ཁ་རི་ཁ་ཐུག་ད་སྡུག་བ་ཕྱོགས་ནས་རེད་ད། ཁ་རི་ཁ་ཐུག་ལ་སྤྱིར་བཏང་ཡག་པོ་ད་རེད་རོ། ཡིན་ན་ཡང་ཁ་རི་ཁ་ཐུག་ལ་བཤད་སྟངས་གཉིས་འདུག་ད། འོ་དེ་ལས་ངས་བཤད་སྟངས་ཁ་རི་ཁ་ཐུག་ཡིན་ན་ནི་ཨེ་ར་ཞུ་ཅིག་འདི་ད་ཁྱོད་མི་འདུག་ལབ་ནས་རླུང་རོ་ལངས་ཨེ་འདྲ་རོ་བཤད་ཁ་བྱེད་ན། གལ་སྲིད་རླུང་མ་ལངས་ནས་ཁྱོད་ར་ད་ཅི་ཤེས་ཀྱི་མི་འདུག་ཨ་ད་ཁྱོད་ཡོང་ས་མ་རེད་ལབ་ནས་ད་བྱེད་ན། སྤུ་གུ་དེ་རྗེས་མ་གོ་ཨ་གོ། ད་ད་ལྟ་འོང་མཐའ་མ་དེ་ལ་འོང་དེ་འདྲ་ཆགས་འགྲོ་སོང་། ང་འོང་དེ་དཔེ་ང་རང་སེམས་ལ་དཔེ་དགའ་བོ་དཔེ་བྱུང་སོང་། ལགས་སོ། ཨ་ནི་ད་ག་ལ་འོ་སོང་ལ་ན་ཡ་ད་2026་ཤར་གོ་ར། ད་ཁྱོད་སྐད་ཤེས་ཤིག་ལ་ངེད་ཀྱི་སེམས་པ་ནང་ཀླད་པ་ནང་འགྲོ་དུས་ད་འདི་རྗེས་ལ་ག་རེ་འདི་མཐུད་ནས་ཡ་ག་འགྲོ་འོ་སོང་བྱུང་བ་ཨིན་ཊར་བིའུ་ལེན་ཁྱེའུ་བྱས་འཇོག་པོ་སི་ཀར་འགོ་ཚུགས་ཤོག་ཟེར་ག་རེ་པོ་སི་ཀར་རེད་ག་རེ་པོ་ཌི་ཀ་སི་པོ་ཌི་ཀ་སི་ཨ་ལེ་པོ་སི་ཀར་ལ་འདི་ཤ་པོ་ཌི་ཀ་སི་ཅིག་འགོ་ཚུགས་ཤོག་ཟེར་པོ་ཌི་ཀ་སི་འགོ་མ་ཚུགས་ན་ཚིག་ལ་མ་ཤེས་འཇོག་ཆེད་ལས་ཀྱི་འགྲོ་དུས་ཡ་ཨོ་སི་རེད་དེང་སང་ཨང་ཀལ་ཁུ་ཐོག་མི་འདུག་གླུ་བྱས་འཇོག་ཨ་ནི་ཁ་སང་། ག་ལ་འོ་སོང་ལ་ན་ཡ་ད་2026་འགོ་བཙུགས་འོ་ར། ད་འོ་དེ་ཡི་ར་ད་ངེད་ཀྱི་ག་ལ་འོ་རེད་ཚིག་ཁ་ཤས་ཤིག་ལ་འོ་ར་མི་ཁ་ཤས་ཅིག་གིས་ཅིག་བྱེད་སྟངས་ཁ་ཤས་ཤིག་ལ་འོ་དེ་ཚོ་ལ་ད་ག་འདྲེ་ག་འདྲེ་བསམ་ཚུལ་འདྲ་བོ་ཅིག་ཡོད་ག་ཚོད་ལ་ད་མི་ཡི་ལེ་ལོ་ཚོ་ལ་ཡ་2026་ལ་ག་ལ་ཡིན་པས། ལེ་ལོ་ཚོ་ལ་ཡ། ད་སྐད་ཆ་མང་པོ་མ་རེད་ད་རིང་པོ་མ་རེད་ད་ཚིག་གཅིག་གཉིས་ཡོད། ད་ལེ་ལོ་ད་ང་རང་ཡིན་ར། འོ་འདི་ལས་ད་སོ་སོ་ལེ་ལོ་ཡིན་དུས་མི་འདོད་ང་ལ་ག་རེ་ཁེ་ཕན་འདུག་ལབ་ན་ར། ད་ལས་ཀ་བྱས་ཉོབ་བསྡད་ན་ར། ལམ་སང་མི་གཅིག་མཉམ་སྐད་བཤད་ཁ་པར་རྒྱུན་སྐད་བཤད་བསྡད་ར། ལས་ཀ་ཁྲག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 ་ཚར་འགྲོ། ད་ག་ལ་འོ་ད་ལེ་ལོ་སོ་སོ་གི་དགའ་ས་ཅིག་གི་ག་རེ་ཡིན་ནའི་འོ་འདི་ཉན་ཨམ་གཞས་ཡིན་ན་ཨམ་ཅོག་ཉན་འགྲོ་ཡ། ཡང་སོ་སོ་དགའ་ས་ཡིན། པོ་ཌི་ཀ་སི་ལོས་དང་། འོ་འདི་འདྲའི་ལོས་ཉན་འགྲོ་ད་ཨེ་འདྲ་བཤད་ན་ར་མི་གཅིག་འགྲམ་ལ་ཡོད་བསམ་མི་འཇོག་ང་མང་ཆེ་ད་གཅིག་པུ་རུ་དེ་འོ་ར་ཡ། ཨ་ནི་འོ་དུས་ལས་ཀ་བྱས་དཔེ་ཉོབ་པོ་སློབ་གྲྭ་མ་ལ་ཨེ་འདྲ་བསྡད་ད་མི་གཅིག་ཡིན་དུས་ཨེ་འདྲ་ཉོབ་པོ་འདུག་ར་ཡ། ཡིན་ནའི་ད་ཨེ་འདྲ་སྤུངས་ཤག་དུག་ལོག་འདུག་ཕར་ཚུར་བཀྲམ་བཞག་ནས་ཡོང་མ་ར། ལམ་སང་གཅིག་ཉན་ཡང་མིན་ན་སྐད་ཆ་བཤད་ཀྱི་ཡོད། ཡང་མིན་ན་གཅིག་སྐད་ཆ་ཉན་གྱི་ཡོད་ར་མང་ཆེ་སྐད་བཤད་ཀྱི་ཡོད་ང་སྐད་བཤད་ན་སྐྱིད་པ། ཨ་ལས་ཚ་རུ་འདུག་ལམ་སང་འོ་ཚ་རུ་ལེ་ལོ་ཨ་ནི་ཚོ་ལ་ནི། མི་ལེ་ལོ་བྱས། མི་ཁོང་ཁྲོ་ཚ་བོ་འདི་དོ་ཡ། འོ་འདི་ཚོ་ལ་ག་རེ་ལབ་ཡ། ཁོང་ཁྲོ་ཚ་བོ་འདི་ཚོ་ལ་ཡ། རླུང་ཚ་བོ་འདི་དོ་ཡ། ད་སྐད་ཆ་བཤད་བཤད་ད་རླུང་ལངས་བྱེད་ད་འོ་འདི། འོ་འདི་ཚོ་ལ་རླུང་མ་ལངས་ལབ་ཡ། ག་ཞིག་ལ་བ། རླུང་ལངས་ན་ར་ང་ཚོ་གཟུགས་པོ་གི་སེལ་མང་པོ་ཞིག་འཕྲོ་བརླག་འགྲོ་གི་རེད་ལབ་དོ་ཡ། ཨ་ལས། ད་ལྟ་ཧོབ་ཏ་མེད་ལངས་ན་ར། ད་སུ་ཡིན་ནའི་ལངས་ཀྱི་ར་ཡ། ཡིན་ནའི་བསམ་བློ་གཉིས་པ་ཞིག་བཏང་ནི་ར། ཨ་ནི་ཡག་ག་ཆོད་ནས་བསམ་བློ་བཏང་ན། ད་གང་སྐད་ཆ་ག་ནས་ག་ནས་ཡོང་ནི་ཁོང་ཁྲོ་ཟ་གི་ཡོད་ན་ར། འདི་དེ་ལྡོག་ཕྱོགས་བཟོས་ནི། དུས་ཚོད་སྤྲད་ནི་ར། ལྡོག་ཕྱོགས་བཟོས། འདི་རྗེས་ནེག་སི་ཅིག་ཡོད་ར། ད་རྗེས་མ་འདི་གོམ་པ་གཉིས་པ་འདི་ལ། ཨ་ནི་སྐད་ཆ་ཡག་པོ་བཤད་མི་སུ་ཡིན་ནའི་སོ་སོ་རླུང་ལངས་ས་ཅིག་རེད། འོ་འདི་ལ་བཤད་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ། ཁ་ཅིག་ན་བ། ད་མང་པོ་ལབ་ ད་མ་ད་གཅིག་ལབ་ཡོད་འདུག་རླུང་ལངས་ནི་བསྡད་དེ་ན་ར་སོ་སོ་ལ་སྐྱིད་པོ་མེད། མར་མང་པོ་གནང་མནར་བསྡད་ན། སོ་སོ་གི་ཕར་ཕྱོགས་མི་ལ་འབྲེལ་བ་ཁོ་ར་ཡོད་མ་རེད་ད། འབྲེལ་བ་ད་མེད་ཡང་འདི་སོ་སོ་ཉན་གྱི་འདུག་ང་རང་ཡིན་ནའི་རླུང་ད་ལངས་ཀྱི་འདུག་ད། རླུང་མ་ལངས་ར། སོ་སོ་ཆེད་དུ་མི་ཆེད་དུ་མ་རེད་ད། སོ་སོ་ཆེད་དུ་རླུང་མ་ལངས་ལབ་ཡིན་པ། ག་ཚོད་སྐྱིད་པོ་བསྡད་ཐུབ་ཐུབ་དེ་རླུང་ལངས་ཀྱི་རེད། ང་ཡང་རླུང་ལངས་ཀྱི་འདུག་ད། ཨ་ནི་རླུང་མ་ཤོད་ད། ཁྱོ་ག་ལེ་ལ་ཆེ། ཨེ་མ་ཟེར་རླུང་ལངས་བསྡད་ན་ཆོག་མི་འདུག་ཨ། རྗེས་ནས་བསམ་བློ་བཏང་ཨ་ལེ་ཨེ་འདྲ་མ་རེད་ད་ཨེ་འདྲ་འདུག་ཅིག་ཡོད་ཡ། ད་ལྟ་ཨེ་འདྲ་རེད་མ་གཏོགས་ཨེ་འདྲ་མ་རེད་ལབ་ཡ་ད་ཅིག་ཡོད་ར་ད། འོ་དེ་འདྲ་གི་རླུང་མ་ལངས་ལབ་ཡ་ད། མི་ཁ་ཤས་འདུག་ཡ། ད་མི་འགྲོ་ལ་ན་རེད་སྤུ་གུ་འགྲོ་ལ་ན་རེད་དེང་སང་ཁྲོས་བསྡད་དཔེ་གོ་ཐོག་ཡ་མི་ཁ་ཤས་ཁྲོས་ཤོར་ཤོར་འདུག་ཡ། གཅིག་པ་འགྲོ་མ་རེད་ད་ལྟ་དྲི་བ་དེ། རླུང་ལངས་ལ་ན་ཁོང་ཁྲོ་ཟ་རླུང་ལངས་གཅིག་ངར་སྐད་ལངས་གཅིག་རོ་ད་འདི་ཚང་མ་གཟུགས་པོ་སོ་སོར་ག་ཚོད་དཀའ་ངལ་རེད། ཁྲོས་བསྡད་ལ་ན་སྐད་ཆ་མ་བཤད་ནས་ཁྲོས་བསྡད་ཉི་མ་གཅིག་འགྲོ་ལ་རོ་ད་ཉི་མ་གཉིས་འགྲོ་ལ་རོ་ད་ཁྲོས་ནས་འོ་དེ་ཚོ་ག་ལ། འདི་ན་ཨ་ནི་བེད་ཁོ་ར་ཁྲོས་ཅིག་མ་ཁྲོས་ནི་མི་འདུག་ཨ་ནི་སོ་སོ་ལ་ཕར་ཁྲོས་ཚུར་ཁྲོས་ཨ་ནི་ག་བ་ག་ས་ནས་ཁྲོས་འགྲོ་ར་ཨ་ནི་སོ་སོ་རོགས་པ་འོ་ར་ཡིན་མ་ར་ཡ། ཁྲོས་ནས་ལས་དེ་ད་ནམ་ཡང་བསྡད་མེད་ལ་ཡ་པ། ང་ཡི་དངོས་གནས་ལས་རོགས་པ་སུ་ཡིན་ནའི་གི་ང་ཁྲོས་ནས་ལས་ང་ཅི་འདིང་མེད་ཁོ་སྐད་ཆ་ཁ་ཤས་སྣང་བ་མ་འགྲོ་ལས་འདུག་ད་ར། མི་ཚང་མ་ཡི་སོ་སོ་གོ་དགོས་རྒྱུ་ད་སྣང་བ་འགྲོ་རྒྱུ་ལས་མ་ར་ཡ། མི་བསམ་ཚུལ་འདྲ་མི་རེད། ཡིན་ནའི་གི་ར་ང་ས་ཁྲོས་མེད་ཉན་བསྡད་ཀྱི་ཡོད། རྗེས་མ་འདི་སྐབས་ལ་ལན་རྒྱག་ར་ན་རྒྱག་ར་རྒྱག་མ་ར་ན། ཨ་ནི་ད་ཁ་ལོ་ད་ཡ་མེད་བཏང་ད་ག་རེ་ཡིན་ནའི་གི་ཨེ་འདྲ་བྱེད་ནི་མ་གཏོགས་ཁྲོས་ནམ་ཡང་བསྡད་ཀྱི་མེད། ཁྲོས་བསྡད་ན་ག་སྐྱིད་པོ་ག་རེ་ཡོད་མ་ར། ད་སེམས་ཁམས་ག་མང་པོ་ཤེས་པ། ད་ཐ་མ་དེ་ལ་དྲི་བ་ཞིག་བསྐུལ་ད་འདི་སྐར་མ་ཨོ་སི་ཆ་སི་ར། ང་ཚོ་ཁ་ལག་ཟ་འགྲོ་རེ་ཉུང་ཁ་ལག་ཡ། མི་ཁ་ཤས་འདུག་ཡ་སྙིང་རྗེ་ད་འཕྲོད་བསྟེན་དཔེ་གལ་ཆེན་པོ་ར་དམིགས་བསལ་གྱི་སེམས་ཁམས་ཀྱི་འཕྲོད་བསྟེན་དེ་ག་རེ་ན་ཕྱི་གི་རྨ་བཟོས་ད་དེ་ཚོ་ཚང་མ་ད་ང་ཚོ་རྨ་སྨན་མཆོད་ནས་དྲག་ཡ་དང་སྨན་ཁང་དེ་དྲག་ཡ་ར་སེམས་ཁམས་དེ་སོ་སོ་རང་གི་འགྱུར་བ་མ་བཏང་བར་དུ་ལ། ཅིག་ཨམ་ཆི་གི་ཅིག་ཡ་སྨན་ཟ་ནས་དྲག་ཡ་འགྲོ་ནི་མི་འདུག་ད་སོ་སོ་རང་གི་སེམས་པ་འགྱུར་བ་བཏང་བ་ད་འོ་དེ་ཡོད་དུས་ར། ཨ་ནི་མི་ཁ་ཤས་འདུག་ཡ་སེམས་པ་སྐྱོ་ནི་འདི་གི་འདུག་སྙིང་རྗེ་མ་ཞུམ་མ་ཞུམ་དེ་སེམས་པ་སྐྱོ་ཨ་ནི་ཕྱི་ལོགས་མི་ལ་སླེབས་དུས་སྐབས་སུ་སུ་ཅིག་ཨེ་འདྲ་ཆ་འགྲོ་ད་རང་བཞིན་གྱི་འོ་དེ་ཚོ་ལ་ད་སེམས་ཤུགས་སྤར་རེ་ཆེད་དུ་ལ་ད་མཐའ་མ་དེར་ཅིག་ལ་ད་ཡ་ཁོ་ཚོ་ལ། ཁ་ཤས་ད་འཛམ་བུ་གླིང་རྫོགས་རེད་བསམ་མེད་བྱས་ད་སོ་སོ་ལ་དཀའ་ངལ་ཅིག་བྱུང་དུས་སྐབས་སུ་ལ་བེད་ཁོ་ར་འཛམ་བུ་གླིང་རྫོགས་ནས་བེད་ཁོ་ར་ཞུམ་ནས་བསྡད་ཨ་ནི་མི་ཕྱི་ལོགས་ནས་ལྟ་དུས་སྐབས་སུ་ལ་ད་དུང་དངངས་སྐྲག་སྐྱེས་ཨ་ནི་ཅིག་འདུག་ཡ། གདོང་པ་བསྟན་མ་ཨེ་འདྲ་ཆགས་ཡོད་ད་སེམས་པ་སྐྱོ་བེད་ཁོ་ར་ཨེ་འདྲ་ཆགས་ནས་ད་དེང་སང་འོ་དེ་ཚང་མ་སེམས་ཁམས་ཀྱི་དེང་སང་དཔེ་མང་པོ་འགྲོ་ད་འཛམ་གླིང་ན། འོ་དེ་ཚོ་ལ་ད་ཅིག་སེམས་ཤུགས་སྤར་རེ་བྱེད་དུ་ཡ། དེ་སྤུན་ཆ་ཁ་ལོར་ད་སེམས་པ་མ་ཞུམ་ནི་ར་ད་མ་ཤེས་འདི་ད་སོ་སོ་དཀའ་ངལ་ལ་ཤུགས་ཆེན་པོ་ཞིག་སླེབས་ན་ད་སུ་ཡིན་ནའི་འདི་རྫོགས་རེད་ད་མི་ཚེ་འདི་ཆོ་མི་འདུག་ར་ས་ང་ཡང་འོ་འདྲ་བསམ་གྱི་འདུག་ར། འདི་སྤུན་ཀྱག་བུ་ན་གྲོངས་བྱེད་དུ་ད་མི་ཚེ་རྫོགས་ས་ང་རང་ཡང་ཆོ་མི་འདུག་ཨེ་འགྲོ་བསམ་གྱི་འདུག་ད། བསམ་བློ་གཅིག་བཏང་ན་ད་མི་སོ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 ་གི་ལས་ར་ཡ། ལས་དེ་ག་ཚོད་ད་སོ་སོ་གི་སྔོན་མ་ག་རེ་བསགས་འདི་མྱངས་ཡོད་ར། འདི་ལ་མ་ཞུམ་འདི་ར་ཨ་ནི། ཁ་ལོ་ར། ག་རེ་ཡིན་ནའི་གི་ད་ངས་དཔེ་མཚོན་བྱས་ན་ངའི་བུ་མོ་སྔོན་མ་འཛིན་གྲྭ་དང་པོ་ཅིག་ཡོད་ར་སྤུ་གུ་ཅིག་ འདི་རང་ཡང་སྤུ་གུ་གཞན་པ་དང་མ་འདྲ་ཞེ་དྲག་བློ་ཐུག་མ་རེད། ང་མོ་ད་ཆེན་པོ་ཆགས་ཚར་རེད། ཡིན་ནའི་མོ་ཡི་བྱེད་སྟངས་བརྗོད་ར་ང་ད་དུང་ཡོད་ཀྱི་སེམས་ལ་འདི་ཡོད། ཨ་ནི་མོ་ག་ལེ་ལ་མོ་དེ་སྐྱོ་ཡོད་རེད། འཛིན་གྲྭ་ནང་ཀློག་དུས་སྐབས་ལ་ད་འཛིན་གྲྭ་དང་པོ་སླེབས་ཚར་རེད། ད་སོ་སོ་གི་ད་ལྟ་སོ་སོ་སྦྱང་བའི་གི་ནུས་པ་དེ་ཡོད་མ་རེད། ད་སྐྱེས་ཐོབ་ཀྱི་དེ་མ་གཞི་ཡོད་མ་རེད། འཛིན་གྲྭ་དང་པོ་ལ་སླེབས་ཚར་རེད། སྤུ་གུ་ཁ་ཤས་ཡང་ཨེ་འདྲས་ཅིག་འདུག་ཨ། རྒྱག་པོ་ཡག་པོ་ཀློག་གི་འདུག་ལ། ཁ་ཤས་བུ་མོ་དེ་ཀློག་ཐུབ་མི་འདུག་བུ་མོ་དེ་ཚབ་གཞན་པ་འདུག་པར་ཀེ་ཤན་ཀློག་རོགས་བྱས་བྱས་ཀློག་ཟེར། ཀློག་མོ་ཀློག་མོ་ལ་ཟེར་ཡ། ངའི་ཨ་མ་ཡིས་ལབ་ཀྱི་འདུག་ལ་ཟེར། འཛམ་བུ་གླིང་ནང་ལ་མ་ཤེས་ཡ་དང་བྱེད་མ་ཐུབ་ཡ་ལས་ཀ་ཅི་ཡང་མེད་རེད་ལབ་ཀྱི་འདུག་ཟེར། ཀློག་ཟེར་མེད། དཀའ་ལས་ཁག་པོ་ལ་ལ་ཕྱིན་ཀློག་ཟེར་ར་ཡི་གེ་དེ། ང་ལ་དེ་ཨེ་རེན་ཇི་མེན་ཊི་ལབ་ཀྱི་ར། འོ་དེ་འདྲས་རུ་ཚབ་བཏང་གི་འདུག་ཚབ་བཏང་དུས་མི་འདུག་ཨ་ནི་བོད་ཡིག་གི་ཀློག་ཡ་ཚབ་དེ་བཏང་སོང་། ཨ་ནི་ངས་འདྲས་ཀློག་བཅུག་ར། འོ་དེ་འདྲས་ལབ་ནས་བུ་མོ་དེ། རྗེས་ནས་ཡར་ཡར་ཚར་དུས་ར་བུ་མོ་དེ་ཡག་ཤོས་ཆགས་སོང་། བུ་མོ་དེ་བརྩོན་འགྲུས་ཚ་བོ་དང་ག་རེ་ཡིན་ནའི་ར་མོ་འཛིན་གྲྭ་ནང་ནས་ད་ཊོ་པར་འགྲོ་ལབ་རེད། མོ་རང་ཆགས། བརྩོན་འགྲུས་ཚ་བོ་བྱས། དོ་སྣང་ཚ་བོ། མི་རྒན་པ་ད་སོ་སོ་ཕ་མ་སྐད་ཆ་ཉན་ཡོད་ར། གཞན་པ་དེ་ཚོ་ར་དང་པོ་ནས་སྐྱེས་ཐོབ་ཀྱི་གཅིག་ཡོད་རེད། སོ་སོ་གི་དཀའ་ལས་ཅིག་མ་རྒྱག་ར་མ་ནི་མ་ལྷག་དེ་ཅོ། ག་ལ་ས་ཉེ་གཙོ་བོ་དེ་ཨ་རོ་མ་ཞུམ་མེད་སྐོར་ལ་ར། ད་བུ་མོ་དེ་ང་ད་འཛིན་གྲྭ་དང་པོ་དེ་དཀྱིལ་མ་ལ་ང་སྐྱོ་ཤོས་རེད་ཤག་ལབ་ནས་མ་ཞུམ་བསྡད་ན། ད་ལྟ་དེ་ཆགས་ཀྱི་མ་ར། ཡ་མོ་རང་གི་འཛིན་གྲྭ་ནང་ནས་ཡག་ཤོས་དེ་རྩེ་ཕུད་དེ་ཆགས་ཀྱི་མ་ར། ད་ལྟ་མོ་རྩེ་ཕུད་ཆགས་དུས། འདི་ལ་དཔེ་བླངས་ནས་མི་སུ་གཅིག་གིས་ར་གང་ཅིའི་ཐོག་ནས་མ་ཞུམ་མེད་འགྲོ་གི་མི་འདུག་ཨ། མ་ཞུམ་བསྡད་ན་ང་སྔོན་མ་དེ་འདྲས་ཡིན་ད། ད་ད་ལྟ་དེ་འདྲའི་སྐད་ཆ་ད་བཤད་རེད་ལབ་ན་ད་ངའི་ཕྱིའི་སྐོར་མ་ང་སྔོན་མ་ཆུང་ཆུང་སྐབས་དུ། ད་སོ་སོ་གི་རྒྱ་གར་དང་སྐད་དང་མ་སོང་ཁྲོ་དཀར་ལེགས་ད་ཨེ་འདྲའི་ར་ར་ནི་མི་འདས། ཨེ་འདྲའི་ད་སྣ་ཁུག་བརྡབ་བརྡབ་བརྡབ་ནི་ར་གང་བྱུང་མ་བྱུང་ནི་ག་བ་ག་ས་ནི་བརྡབ་ནི་ད་སོ་སོ་ནི་འདི་ལ་དཔེ་ཡོད་གི་ཨ་ནི་ད་ག་ལ་མང་པོ་ཅིག་ཤེས་ཀྱི་འདུག་ཨ་ཡ། ཤེས་ཀྱི་ཤེས་ཀྱི་འགྲོ་ཡ་མ་ཤེས་ནི་རང་ཅག་བསྡད་དེ་ན་ཆོས་ཆོས་ཡོད་མ་ར་འགྱུར་བ་ལས་དེ་སྒུག་ར་མི་སུ་ནི་འགྱུར་བ་ཨེ་འདྲའི་བཏང་བཏང་ནི་ད་ད་ཁྱོད་ཚོ་མདུན་ལ་སྐད་ཆ་བཤད་འགྲོ་བྱོས་ར། གཞན་ང་ཨེ་འདྲའི་སྐད་ཆ་བཤད་ཐུབ་ཡས་ཀྱི་འདི་གོ་བ་དགེ་རྒན་ཐོག་ན་ཤེས་རྒྱུ་གོ་བ་ཡིན་ན་ཤེས་རྒྱུ། སློབ་གྲྭ་ཀོ་པི་ལྟ་ལ་ཅིག་ཡིག་ཚད་དཔེ་ལྟ་ཡ་ལ་ཡ་དེ་ད་མ་བརླག་ཁོར་ད་འགྲོ་ཡ་ཅོ། འོ་དེ་འདྲས་རུ་བུ་མོ་དཔེ་ཞེ་ཆོག་ཆོག་ཉམ་ཆུང་དེ་འདྲས་འདྲས་ཁོ་སེ་དེ་ངན་དེ་འདྲས་མ་ཞུམ་དེ་ངན་མ་ཞུམ་ལབ་ན་ཡང་ང་རང་གཤིས་ཀ་ཅིག་ག་རེ་ཡག་པོ་འདུག་ལབ་ན་ར་ཅིག་གི་མི་གི་ཀློག་ཡ་རེད་ལབ་ན་ར་ཨེ་འདྲས་ངོ་ཚ་ཆེ་མེད་ཀློག་ཡ་བྱོས་ཨ་ཨེ་འདྲས་དང་འོ་དེ་རེད་ཡང་འདུག་ར་སྤྱི་བཏང་དཔེ་ཞེ་ཆོག་ཆོག་བྱོས་ཨ། གཅིག་པུ་ཅིག་རྒྱུགས་ལབ་ན་ད་ཞེ་དྲག་བར་ཆོད་ཅིག་མེད། འོ་དེ་ད་ད་ལྟ་རོ་ཅིག་ན་ག་བ་འགྲོ་ལབ་ན་སོ་གཅིག་པུ་འགྲོ་ཐུབ་ཡ་ད་ཅིག་ཡོད་ར། འདི་འདྲས་རེད་ཤག་ཨ་ནི་ད་སྤྱི་བཏང་ནས་མ་ཞུམ་མེད་ལས་དེ་མི་འདུག་ད་ག་ལོ་རེད། ད་ཐབས་ལམ་ལས་དེ་དཔེ་མང་པོ་འདུག་ཨ། ཡོད་རེད་ལ་གང་བྱུང་མང་བྱུང་ཐབས་ལམ་འདུག་ཨ། གལ་ཏེ་ཆོས་སུ་ཡོད་ན་ནི། དེ་ལ་མི་དགའ་ཅི་ཞིག་བྱེད་ཟེར་བ། གལ་ཏེ་ཆོས་སུ་མེད་ན་ནི། དེ་ལ་མི་དགའ་བྱེད་ཅི་ཕན་ར། ང་ནོར་མ་ས་ཡ། འོ་འདི་རེད། འོ་འདི་ལས་འདི་ར། ད་གཙོ་བོ་གཙོ་བོ་འདི་རེད། ཁྱོད་ཅི་ཡང་འདི་ལ་ད་སོ་སོ་རང་གིས་ཁྱོད་ལ་ད་གིན་ལབ་སོང་། སོ་སོ་རང་གིས་མི་འདོད་ཨ་ནི་ཉམས་ཞིབ་བྱེད་ར། ཨེ་འདྲས་བྱས་ནས་འགྱུར་བ་མ་བཏང་ན། ཨ་ནི་ཡང་འདི་ཡག་པོ་རེད་ལ། ཧ་གོ་བ་གཅིག་པོ་གཅིག་འགྲིག་མི་འདུག་ཡ། སོ་སོ་གིས་ད་བེད་སྤྱོད་བཏང་ཅ་ལག་ཡིན་ན་བེད་སྤྱོད་བཏང་དགོས་ར། ཉམས་ལེན་བྱས་ནས་སོ་སོ་གིས་འདི་ལག་བསྟར་བྱེད་བྱོས་ར། འོ་འདི་བྱེད་གལ་ཆེན་པོ་ཞིག་ར་ཡ། ད་ག་ལོག་རེད། ག་རེ་ཡིན་པ་ཡིན་ན་ད་སོ་སོ་གི་ཐབས་ལམ་ཡོད་རེད་ཟེར་ར། ད་འདི་གཅིག་སྡུག་པོ་བྱུང་ན་རེད། སོ་སོ་སེམས་དཀའ་ངལ་བྱུང་ན་རེད། ག་རེ་བྱུང་ན་གཅིག་འདི་ནང་ཐོན་ཡས་ཀྱི་ད་ཐབས་ཤེས་བཏང་དགོས་ར། ད་གཅིག་ད་ག་ལོག་རེད། ལམ་ཁ་ཅིག་འཚོལ་ནས་ར། འདི་ནང་འཛུལ་འཛུལ་འཛུལ་མ་བསྡད་བྱས་མར་ཐོན་ནས། དང་པོ་གཅིག་གོམ་པ་གཅིག་སྤོས་ད་ར། ཨ་ནི་ཧ་གོ་ར། ཨ་ནི་ཨེ་འདྲས་ཨེ་འདྲས་བྱས་ར། ད་ལས་དོན་ག་རེ་ཡིན་ནའི་ར། ཨ་ནི་ཚང་མ་ལ་འདི་ཡོད་རེད་ལ་ཡིན་པ། ལམ་ཁ་ལ་མ་སོང་ན་ར། ལགས་སོ་ལགས་སོ། ཨ་ནི་ད་ད་རིང་སྐད་ཆ་འདི་ཕལ་ཆེར་ད་རིང་པོ་རོ་ཅིག་ཆགས་སོང་ར། ག་འདྲས་བྱུང་ལབ་ཨ་མ། ག་རེ་སོ། ཏེ་ཅི་བྱུང་ཡང་ཕ་ནི་ཨ་མ་ལ་འདི་བྱུང་ཡང་། རྨོ་མོ་ཡ་རྨོ་མོ་ནང་ལོགས། ཨ་ཕོ་ཁོ་སྐད་རྒྱག་སྟངས་ལ། ཨ་མོ་ག་ས་རྨོ་མོ་ག་ལོ། རྨོ་མོ་ནང་ལོགས་མར་འགྲོ་རྒྱུག་ལ། མར་འགྲོ་རྒྱུག་ལ་ས། ཨོ་ཞེ་ཁོ་དེ་སླེབས་མ་སོང་ཤེས་དེ་སྣོད་ཀྱང་ལིར་ད་ཁོ་ད་གི་ནི་དེ་ཨ་རི་ཤི་ཊམ་དེ་རེད་ཤི་ལ་ས་ཡ། ང་དེ་ས་ཚང་མ་དེ་མར་སྤུངས་ཤིག་རྡོ་ཚང་མ་ཏྲི་ཏྲི་བཏང་ཤིག་ངས་རྡོ་ཁ་ཁ་བཞག་ཡོད་ད། ལགས་སོ། ཨ་ནི་ད་ད་ག་རེད་དོ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ད་ཕལ་ཆེར་རིང་པོ་རུ་ཆགས་སོང་། ཨ་འདི་ལོ་འདི་གི་བརྙན་ཐུང་མཐའ་མ་འདི་ཆགས་བསྡད་ཡོད་རེད། ཨ་འདི་སྔོན་ལ་ཨ་ནི་ཞུས་ཚར་ཡིན། ད་རེས་ཡང་བསྐྱར་ཅིག་ཞུ་གི་ཡིན། ཨ་ངེད་ཀྱི་ཚོགས་ཤོག་གཙོས་པའི་གཟིགས་མོ་གཟིགས་མཁན་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། ངེད་ཀྱི་ང་ལ་རྒྱབ་སྐྱོར་གནང་མཁན། ངེད་ཀྱི་ཡུ་ཊུབ་ལ་རྒྱབ་སྐྱོར་གནང་མཁན། ད་ག་ནང་བཞིན་ངེད་ཀྱི་ཨ་ནི་ནང་མི་ཚོ་ལ་དང་གྲོགས་པོ་གྲོགས་མོ་ཚོ་ལ་ངེད་ཀྱི་ཡུ་ཊུབ་ནང་སུ་བཏོན་པ་ཡིན་ན་ར་ཚང་མ་ལ་རྒྱབ་སྐྱོར་གནང་མཁན། ཨ་ནི་ཚོགས་ཤོག་དང་ཨ་ནི་ཁ་སོ་རེད། གཟིགས་མོ་གཟིགས་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡས་ཡིན། ལོ་རྗེས་མ་མཇལ་ཡོང་། ཨ་ནི་ཁ་ས་འོ་ག་རེ། ལོ་གསར་པ་བཀྲ་ཤིས་བདེ་ལེགས། ཨ་ནི་ང་འདི་ཅིག་ལབ་སོང་། ད་ངས་སྐད་ཆ་མང་པོ་བཤད་ར། ཕན་ཐོགས་ན་ནི་ཡག་པོ་རེད་ར། ཕན་མ་ཐོགས་གནོད་ར་སྐྱེལ་ཡོད་ན་ནི་ཀུ་ཅི་དགོངས་འགལ་མེད་པ་བྱེད་ལབ་ཡིན། ལགས་སོ། འདི་རང་རྩ་ཤོག་ཨོ་ད་ད་ང་དེ་ཨ་ཅེ་བཀྲ་ཤིས་ང་གཉིས་སྐད་ཆ་བཤད་རྒྱུ་གི་བརྙན་ཐུང་དེ་ཕྱོགས་སྒྲིག་བྱེད་བསྡད་ཡོད། ཕྱོགས་སྒྲིག་བྱེད་དུས་ངེད་ཀྱིས་ག་རེ་དོ་སྣང་བྱུང་ཟེར་ལབ་ན། ད་ད་རེས་ངེད་ཀྱི་སྐད་སྦུག་ཆུང་ཆུང་གསར་པ་དེ་ད་བེད་སྤྱོད་ཐེངས་མ་དང་པོ་རུ་བྱེད་ཀྱི་ཡོད་ར། ང་གཉིས་སྐད་བཤད་ནས་ལྟ་ཚུལ་ལྟ་དུས་ག་འདྲས་འདུག་ལྟ་དུས་སྤྱིར་བཏང་དཔེ་ཡག་པོ་འདུག་སྐད་ཆ་བཤད་དུས་སྐད་གཙང་མ་ཡག་པོ་གོ་ཨེ་འདྲ་ཞིག་འདུག་ར། ཡིན་ན་ཡང་ངེད་ཀྱིས་ད་རིང་གཅིག་ག་རེ་ནས་འདྲི་ཤེས་ཤིག་ལབ་ན། ད་ལྟ་འདི་ལ་འདི་གནས་མེད་དོ། ད་ལྟ་noise cancellation ལབ་ནས་གཡས་གཡོན་གྱི་ཅིག་སྐད་ཟང་ཟིང་མ་གོ་ཡའི་ཆེད་དུ་ལ་ཨ་ནི། གལ་སྲིད་ད་ཅིག་ཕྱི་ལོགས་བསྡད་པ་བྱས་སྐད་ཟང་ཟིང་མང་པོ་ཡོད་ཕྱིན་དེ་ཚོ་ཅིག་བརྙན་ཐུང་ནང་ལ་ནི་ག་ལབ་དགོས་རེད། མ་འཛུལ་བའི་ཆེད་དུ་ལ་ཅིག་གནས་མེད་རོགས་ཞིག་འདུག་དེ་ལ་བ་ཊན་ཅིག་འདུག་འདི་ཐེངས་མ་གསུམ་བར་དུ་གནས་མེད་འདུག་ཐེངས་མ་གཅིག་མནན་ན་སྐད་དེ་ཉུང་འཛུལ་ཡས་བྱས་ཟུར་གྱི་གཡས་གཡོན་དེ། ཐེངས་མ་གཉིས་མནན་ན་ད་དུང་འདི་ལས་ཉུང་འཛུལ་ཡས་བྱས། ཐེངས་མ་གསུམ་མནན་ན་ད་དུང་འདི་ལས་ཉུང་འཛུལ་ཡས་ཨེ་འདྲ་རོགས་རེད་དོ་ཡ། ད་ལྟ་འདི་ལ་ང་ཚོ་སྐད་ཆ་བཤད་ད་དེ་ལ་སྐད་ཆ་བཤད་ས་དེ་ལ་གཡས་གཡོན་ལ་ཟང་ཟིང་ཡིན་འགྲོ་ར། ནོའི་སི་ལབ་ཀྱི་འདུག་ང་ཚོ་ཅིག་ཟང་ཟིང་ཡི་སྐད་ཚ་ར་ཚོ་རེ་འདྲ་ཅེས་ཡོད་མ་རེད། ད་ཡིན་ནའི་ཡང་ངེད་ཀྱིས་ཅིག་མནན་བཞག་ཡིན་པ། ད་ག་སེ་ཡོད་ད་ལྟ་ཚུལ་ལྟ་ཡ་བྱེད་དུ་ཅིག་མནན་བཞག་དུས་སྐབས་སུ་ལ་ཁོ་གི་ལས་ཀ་དེ་འདི་བྱེད་ཀྱི་ཡོད་ས་ར། ང་ཚོའི་གི་སྐད་དེ་ཏིས་ཅིག་ཤུགས་ཆེ་རུ་རུ་ཞིག་བཏང་བྱེད་ར། སྐད་ཅིག་ཉིས་བརྩེགས་བརྒྱབ་ནས་ཡོད་སྐད་ཨ་ནི་འོ་དེ་འདྲ་རོ་ཅིག་བཟོས་ནས་ར། ཨ་ནི་ད་གང་ཅི་མ་ཅི་འོ་དེ་བྱེད་དུས་སྐབས་སུ་ལ་ད་གཡས་གཡོན་ལ་སྐད་ཡོད་མ་ར་ཟང་ཟིང་ཡི་ཨ་ནི་ང་ཚོའི་སྐད་དེ་ཏིས་ཅིག་ལྡབ་སྐྱོར་རོ་ཅིག་གོ་གི་འདུག་ཡོ། ཨ་ནི་ཨེ་ཀོ་རོ་ཅིག་གོ་གི་འདུག་འོ་དེ་ཞུ་ཡས་ཡིན་པ། གལ་སྲིད་རྣམ་པ་ཚོ་འདི་ཚོར་ཡོད་ན་ར། ཨ་ནི་དེ་མ་གཏོགས་ཨ་ནི་སྐད་སྦུག་འདི་ད་ཁ་སང་ང་ཉོས་ནས་ད་ལྟ་ལྟ་ཚོད་ལྟ་ནས་ཨ་ནི་དཔེ་ཡག་པོ་འདུག་སྐད་འདི་ཚོ་ཡག་པོ་འཛུལ་གྱི་འདུག་ད་གིན་ངེད་ཀྱི་བརྙན་ཐུང་ཨ་ཅེ་བཀྲ་ཤིས་ང་གཉིས་སྐད་ཆ་མ་བཤད་གོང་གི་བརྙན་ཐུང་ཞུ་ར། ངས་ང་རང་གཅིག་པུ་སྐད་བཤད་ཀྱི་འདུག་ད་ལྟ་སྐད་གཙང་མ་གཙང་རྐྱང་འཛུལ་ཡོད་རེད། འདི་ལ་ངེད་ཀྱི་ད་ལྟ་གནས་མེད་དེ་noise cancellation ད་ལྟ་གཡས་གཡོན་གྱི་ཟུར་གྱི་སྐད་གོ་ཡ་དེ་ཁང་ཁུག་ཅིག་གནས་མེད་ཨ། འདུག་སྐད་བཤད་དུས་ཨ་ནི་དཔེ་ཡག་པོ་འཛུལ་ཤག་ལགས་སོ། ད་བརྙན་ཐུང་དེ་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ཨ་ནི་རྗེས་མའི་ལོ་ལ་མཇལ་ཡོང་།